ནོར་ཝེ་བོད་ཀྱི་རླུང་འཕྲིན་ལས་རིམ་གསན་གཟིགས་གནང་མཁན་ཀུན་ལ་འཚམས་འདྲི་བཀྲ་ཤིས་བདེ་ལེགས། ང་བཀྲ་ཤིས་ལྷ་མོ་ཡིན། བུད་མེད་ཞིག་གི་མི་ཚེའི་ནང་ལ་ཡང་དང་པོ་ལང་ཚོའི་དུས་ལ་ཟླ་མཚན་སླེབས་པའི་སྐབས་དང་། དེ་རྗེས་སུ་ཕྲུ་གུ་བཙའ་སྐབས་སོགས་ལུས་སེམས་གཉིས་ཀའི་ཐོག་ལ་ཡང་འགྱུར་བ་མང་པོ་ཞིག་ཐེབས་ཀྱི་ཡོད་རེད། དེའི་རྗེས་སུ་རིམ་པས་ཟླ་མཚན་ཆད་པའི་སྔ་རྗེས་མེ་ནོ་ཕོ་སའམ་བོད་ཀྱི་གསོ་བ་རིག་པ་ལས་མོ་ནད་རླུང་ཚབས་ཀྱི་གནས་སུ་ལྷུང་བ་དང་འབྲེལ་དཀའ་ངལ་དུ་མ་ཞིག་འཕྲད་ཀྱི་ཡོད་རེད། དེ་རིང་ང་ཚོའི་གླེང་མོལ་གྱི་ལས་རིམ་འདིའི་ཐོག་ལ་ཡང་དབྱིན་ཡུལ་ནང་དུ་བཅའ་བཞུགས་བོད་པའི་སྨན་ཞབས་པ་བསམ་གཏན་ཆོས་སྒྲོན་ལགས་དང་ལྷན་དུ་མོ་ནད་རླུང་ཚབས་སྐོར་དང་། ལྷག་པར་དུ་གནས་སྐབས་འདིའི་ཁྲོད་བུད་མེད་ཚོར་འཕྲད་པའི་དཀའ་ངལ་དང་དེར་གདོང་ལེན་གནང་ཕྱོགས་སྐོར་ལ་ཡང་གླེང་མོལ་ཞུ་གི་ཡིན། བསམ་གཏན་ཆོས་སྒྲོན་ལགས། དེ་རིང་ང་ཚོའི་ལས་རིམ་ཐོག་ཕེབས་པ་ལ་ཡང་འཚམས་འདྲི་ཞུ་གི་ཡིན། ལགས་སོ། བཀྲ་ཤིས་བདེ་ལེགས། བཀྲ་ཤིས་ལྷ་མོ་ལགས། ལྷན་རྒྱས་ཚང་མ་ལ་བཀྲ་ཤིས་བདེ་ལེགས་ཡོད། ལགས་སོ། བསམ་གཏན་ལགས། ད་དེ་རིང་ང་ཚོ་དྲི་བ་དྲིས་ལན་གྱི་ལས་རིམ་འདི་འགོ་མ་བཙུགས་སྔོན་ལ་ཡ། དང་པོ་སྔོན་ལ་ད་མེ་ནོ་པོ་སི་ཞུ་ར། དབྱིན་ཇི་ནང་ལོགས་ལ་མེ་ནོ་པོ་སི་ཞུ་གི་འདུག་ང་ཚོ་བོད་པའི་ནང་ལོགས་ལ་ད་ཚིག་མང་པོ་ཅིག་འདུག་ར། དཔེར་ན་ཆ་བཞག་ན་ད་ང་ཚོ་ཕལ་སྐད་ནང་ལོགས་ལ་ཟླ་མཚན་ཆད་པ་ལབ་དེ་ག་རེ་ཆགས་ཀྱི་རེད་བ། ད་ག་ནང་བཞིན་ཕུད་བརྗོད་མེད་པར་གྱུར་པ་གསུང་གི་འདུག་གསོ་བ་རིག་པའི་ནང་ལོགས་ལ་རླུང་ཚབས་ཡང་ཞུ་གི་འདུག་ཚེ་རིང་མེད་པ་དང་མིང་མང་པོ་ཅིག་འདུག་ད་གང་ལྟར། འདི་ག་རེ་ཡིན་མིན་འདི་གནས་སྟངས་འདི་ད་ང་ཚོ་བུད་མེད་ཀྱི་གཟུགས་པོ་ཅིག་ནང་ལོགས་ལ་འགྱུར་བ་ཧང་སང་ཆེན་པོ་ཅིག་ཡིན་དུས་ག་ལ། འདི་འགྱུར་བ་འདི་ག་རེ་ཡིན་མིན། འདི་གནས་སྟངས་འདི་ག་རེ་ཡིན་མིན་འགྲེལ་བཤད་ཞིག་སྐྱོན་རོགས་གནང་ཞུ་གི་ཡིན། ལགས་སོ། ད་ཟླ་མཚན་ཆད་ཡོད་རེད་བ། སྐྱེ་དམན་གྱི་གཟུགས་པོ་ནང་ད་ང་ཚོ་སྐྱེས་པ་ཆད་པ་ལབ་ཀྱི་ཡོད་རེད་བ། འདི་སྐྱེ་དམན་གྱི་གཟུགས་པོ་ནང་བརྡབ་གསིག་ཞེ་པོ་ཞིག་བཏང་གི་ཡོད་རེད་བ། ད་ང་རང་ཚོ་སྤྱིར་བཏང་གི་ད་བུ་མོ་སྐྱེས་པ་རྒྱག་ལོ་སླེབས་རྗེས་ལ། ཨ་ནི་སྐྱེས་པ་རྒྱག་ད་ཕྲུ་གུ་ཆགས་ཆང་ས་ཁ་ཤས་ཆང་ས་རྒྱག་གི་རེད། ཁ་ཤས་ཆང་ས་རྒྱག་གི་མ་རེད། ཡིན་ན་སྐྱེས་པ་ཆད་ཀྱི་དུས་ཚོད་དེ་སྐྱེ་དམན་ཚང་མ་ལ་ཡོང་གི་ཡོད་རེད། ད་སྐྱེ་དམན་ཡིན་ཚར་རྗེས་ལ་འཛམ་གླིང་ཚང་མ་ནང་ལ་ཡོང་གི་ཡོད་རེད་བ། ད་སྐྱེས་པ་ཆད་ཀྱི་དེ་འདྲ་མིན་ཡོད་རེད། ད་ཁ་ཤས་ནེ་ཅུ་རལ་ཡོང་གི་ཡོད་རེད། ཁོ་རང་གཟུགས་པོ་ངོས་ནས་ང་ཚོ་ལོ་ཆེན་པོ་ཆགས་ནས་སྐྱེས་པ་ཆད་འགྲོ་གི་ཡོད་རེད། ཁ་ཤས་གཤག་བཅོས་བཏང་ནས་ཡང་སྐྱེས་པ་ཆད་འགྲོ་མཁན་ཡོད་རེད་བ། ཁ་ཤས་ཀེན་སར་དང་དེ་འདྲའི་རིགས་སླེབས་ནས་ཡང་སྐྱེས་པ་ཆད་འགྲོ་མཁན་ཡོད་རེད་བ། བྱས་ཙང་ཀེན་སར་གྱི་ཊི་རིཊ་མེན་ཊི་དང་དེ་འདྲའི་ཐོག་ནས་རེད་བ། བྱས་ཙང་ཨ་ནི་ད་ང་ཚོའི་གི་སྐྱེ་དམན་གྱི་གཟུགས་པོ་ནང་ལ་ཧོར་མོན་ཨི་སི་ཊོ་ཇེན། པྲོ་ཇེ་སི་ཊེ་རོན་ཨེན་ཌི་ཊེ་སི་ཊོ་སི་ཊེ་རོན། ད་འདི་བོད་པས་ནི་ག་རེ་ལབ་ཀྱི་ཡོད་ངས་ཧ་གོ་མེད། དགོངས་འགལ་མེད་པ་ཞུ་རྒྱུ་རེད་བ། ཡིན་ན་དེ་ཚོ་གི་ཧོར་མོན་གལ་ཆེན་པོ་གསུམ་འདི་ད་རྫོགས་འགྲོ་གི་ཡོད་རེད། ད་མེད་པ་ཆགས་འགྲོ་གི་ཡོད་རེད་བ། བྱས་ཙང་ང་ཚོ་སྐྱེ་དམན་གྱི་ཟླ་མཚན་ཆད་ནས་ལོ་གཅིག་རྗེས་ལ་དེ་ལ། ལོ་གཅིག་ཆགས་ཀྱི་རེད་བ། ཟླ་མཚན་ཆད་ནས་ལོ་གཅིག་ཆགས་པའི་རྗེས་ལ་དེ་ལ་མེ་ནོ་པོ་སི་ཟེར་གྱི་ཡོད་རེད་བ། ད་མེ་ནོ་པོ་སི་གི་ཚིག་དེ་ང་ཚོ་བོད་པའི་ནང་ལ་ཟེར་ན་ཁྱེད་རང་གིས་ཞུ་བ་ནང་བཞིན་རླུང་ཚབས། ཡིན་ན་ལུང་པའི་གཞན་པ་དེ་ཚོ་ནང་ལ་ཚིག་འདྲ་མིན་འདུག་རེད་བ། སྤྱིར་བཏང་མེ་ནོ་པོ་སི་དེ་ད་མཁས་པ་ཁ་ཤས་ཀྱིས་ད་ཚིག་དེ་འགྲིག་མི་འདུག་ཟེར་གྱི་ཡོད་རེད་བ། ད་སྐྱེ་དམན་ཨེམ་ཆི་མཁས་པ་ཚོ་གིས་རེད་བ། ད་འདི་ད་མཁས་པ་ཚོ་གི་སྒང་ལ་འདི་ཌི་བེ་ཊི་བྱས་ལ་སླེབས་ཡོད་རེད། ཡིན་ན་ད་ང་ཚོ་ཟླ་མཚན་ཆད་ནས་ལོ་གཅིག་རྗེས་ལ་ཉི་མ་དང་པོ་དེ་ལ་ཨ་ནི་མེ་ནོ་པོ་སི་ཟེར་གྱི་ཡོད་རེད། སྐྱེ་དམན་ཟེར་མཁན་དེ་ཟླ་མཚན་ཆད་ནས་rest of the life ར་སོ་སོ་གི་མི་ཚེ་ཡོངས་རྫོགས་ལ་ཨ་ནི་ post menopausal woman ཟེར་གྱི་ཡོད་རེད་ར། ང་སྐྱེས་པ་ཆད་སོང་། ད་ང་མེ་ནོ་པོ་སི་ཚར་སོང་ལབ་ཡ་ཡོད་མ་རེད། སྐྱེས་པ་ཆད་ནས་དེ་ལ་ཨ་ནི་ང་ཚོ་པོསྟ་མེ་ནོ་པོ་སི། ལོ་གཅིག་རྗེས་ལ་སྐྱེས་པ་ཆད་ནས་མེ་ནོ་པོ་སི་བྱས། ཨ་ནི་མེ་ནོ་པོ་སི་དེ་ལོ་གཅིག་ཀམ་པི་ལིཊ་ཆགས་རྗེས་ལ་ཨ་ནི་སྐྱེས་པ་ཆད་རྗེས་ལ་ཨ་ནི་པོསྟ་མེ་ནོ་པོ་སི་ཟེར་གྱི་འདུག་ལགས་འོང་། ལགས་འོང་། ད་འདི་ངེད་ཀྱི་གོ་ཡ་ལ་ཡ་ད་ཅིག་ད་ལྟ་འདི་དུས་ཚོད་འདི་མང་ཆེ་འགྲོ་སྤྱི་བཏང་འགྲོ་ཁ་ཤས་འདི་སྔོན་ལ་ཡོད་ས་རེད། ད་ལོ་45ནས་55བར་ལ་ཡོང་གི་རེད་ལབ་ནས་གསུང་གི་འདུག་བ། འདི་ཡང་ལོ་གཅིག་གཉིས་ཀྱི་སྐད་ཆ་མེད་ས་རེད་བ། འདི་ལོ་མང་པོ་ཞེ་པོ་ཅིག་བྱས། ད་ལྟ་ཁྱེད་རང་གིས་གསུངས་པ་ནང་བཞིན་ད་ལྟ་པེ་རི་མེ་ནོ་པོ་སི་ཞུ་གི་འདུག་བ། ཟླ་མཚན་རླུང་ཚབས་ཀྱི་སྔོན་གྱི་དུས་ཚོད་འདི་གཅིག་རེད། ཡང་འདི་དཀྱིལ་མ་འདི་ཡོང་བའི་སྐབས་སུ་གི་གནས་སྟངས་གཅིག་རེད། ཡང་འདི་ཡི་ཚར་ནས་ད་གནས་སྟངས་གསུམ་གསུང་གི་འདུག་བ། འདི་གསུངས་པའི་སྐབས་སུ་འདི་སྐབས་སུ་ད་ང་ཚོ་གཟུགས་པོ་ནང་ལོགས་ལ་འགྱུར་བ་ག་འདྲས་འདྲ་བོ་ཅིག་ཐེབས་ཀྱི་རེད། འདི་ཡོང་བ་སོ་སོ་གི་ངོས་ནས་ག་འདྲས་ངོ་རྟགས་ཆོད་ཐུབ་ཀྱི་རེད། ད་སྐྱེས་པའི་གི་སྐྱེས་པ་མ་ཆད་སྔོན་ལ་ད་དུས་ཚོད་ཅིག་སླེབས་ཡོད་རེད་བ། སྐྱེས་པ་མ་ཆད་སྔོན་ལ་དུས་ཚོད་དེ་ལ་པེ་རི་མེ་ནོ་པོ་སི་ཟེར་གྱི་ཡོད་རེད། ད་ང་རང་འདྲ་བོ་ན་སྨན་ཞབས་པ་ཅིག་ཡིན། པེ་རི་མེ་ནོ་པོ་སི་ཚིག་དེ་གོ་མ་མྱོང་རེད་བ། བྱས་ཙང་ཨ་ནི་ང་རང་ཚོ་གི་སྤྱི་ཚོགས་ནང་ལ་འདི་ཐོག་ལ་ད་ག་ལབ་དགོས་རེད། ད་འདི་ག་གི་སྐད་ཆ་བཤད་ཀྱི་མེད་ཙང་ཨ་ནི་འདི་ཡོང་སྲིད་ཀྱི་རེད་བསམ་གྱི་འདུག་ང་རང་ངོས་ནས་རེད་བ། ཨ་ནི་སྤྱིར་བཏང་ཁོ་རང་ནི་ད་སྐྱེ་དམན་གྱི་སྐྱེས་པ་མ་ཆད་སྔོན་ལ་ད་ལོ་འདི་སྤྱིར་བཏང་ལོ་འདི་ལོ་45 40 50བར་ཟེར་གྱི་རེད། ཡིན་ན་ང་རང་གི་སེམས་པ་ནང་ལ་པེ་རི་མེ་ནོ་པོ་སི་འདི་ལོ་50གི་ཡང་དག་རེད་སེམས་སོང་རེད་བ། འདི་ནོར་ཤག་རེད་བ། ང་རང་པེ་རི་མེ་ནོ་པོ་སི་དེ་ལོ་ཁ་ཤས་ལ་35། ཁ་ཤས་ལོ་ལྔ་བོ་བཞིའི་ནང་ལ་སླེབས་ཀྱི་ཡོད་རེད། རྟགས་མཚན་རེད་བ། བྱས་ཙང་ལོ་10ནི་ང་རང་འདྲ་བོ་ན་ལོ་40ནས་འགོ་བཙུགས་ཤག་ ད་འདུག་སེ་སོ་སོ་ངོས་ནས་བསམ་བློ་བཏང་བྱས། ཨོ་ད་ག་རེ་རྟགས་མཚན་ག་རེ་འདྲ་བོ་སླེབས་ཤག་བསམ་འདུག་ག་ལོ་40་ནས་སླེབས་འགོ་བཙུགས་ཡིན་ས་རེད། བྱས་ཙང་ང་རང་ཚོ་ངོས་ནས་བསམ་ཡས་བྱས་ར་ལོ་45 50་དེ་འདྲས་འདི་སྐབས་སླེབས་ཀྱི་འདུག་ལབ་ཡས་བྱས་ར་བ། འདི་ནོར་འཁྲུལ་རེད་ཤག་པེ་རི་མེ་ནོ་པོ་སི། སྐྱེས་པ་མ་ཆད་སྔོན་ལ་རྟགས་མཚན་འདི་ལོ་40་སྔོན་ལ་ཁ་ཤས་ལོ་གཞོན་ཤོས་དེ་ཚོ་ལ་ཡོང་ཡ་གི་ཡོང་གི་ཡོད་ས་རེད་ལགས་འོང་། ལགས་སོ། ད་འདི་ནང་ལོགས་ལ་རྟགས་མཚན་ག་འདྲས་འདྲ་བོ་ཅིག་ཡོད་རེད། དཔེར་ན་ཆ་ན་ད་ཁྱེད་རང་ད་ཟླ་མཚན་ཆད་ཡས་ཀྱི་ད་འདི་བརྒྱུད་རིམ་འདི་འགོ་བཙུགས་ཀྱི་ཡོད་པ་གི་རྟགས་མཚན་མང་པོ་ཅིག་ཡོང་གི་རེད་གསུང་གི་འདུག་ཨ། དཔེར་ན་ཆ་བཞག་ན་ད་ང་རང་འདྲ་བོ་ཆ་བཞག་ན་ད་མི་ཚང་མ་གི་ཧོཊ་ཕི་ལེ་ཤེས་གསུང་གི་འདུག་གཟུགས་པོ་ནང་ལོགས་ལ་ཐོབ་དུས་ག་ལ་ད་ཚ་དྲོད་རྒྱས་འགྲོ་ཡས་དང་ཨ་ནི་ཅིག་གཉིད་མ་ཁུག་པ་ཆགས་ཡས་དང་འདི་འདྲས་གསུང་གི་འདུག་ད་ཁྱེད་རང་སྨན་ཞབས་པ་ཅིག་གི་ངོས་ནས་རྟགས་མཚན་འདི་གའི་ག་རེ་ག་རེ་ཡིན་མིན་འགྲེལ་བཤད་སྐྱོན་རོགས་གནང་ཞུ་གི། དཔེར་ན་ཆ་བཞག་ན་ཧ་མ་གོ་མཁན་མང་པོ་ཡོད་རེད་བ། ཁོ་རང་ཚོ་ལ་འདི་འདྲས་ཡོང་གི་ཡོད་ན་ད་ཁོང་ཚོས་ཨོ་ང་ད་འདི་འདྲས་ཅིག་གི་བརྒྱུད་རིམ་ནང་ནས་འགྲོ་གི་ཡོད་ས་རེད་ད་བསམ་ནས་མགོ་ཚོས་ཡས་ཕན་ཐོགས་ཀྱི་རེད་བ་ལགས། ལགས་སེ། ད་རྟགས་མཚན་མང་པོ་ཞིག་ཡོད་རེད། ད་མི་ཚང་མ་ལ་རྟགས་མཚན་ལོགས་ཀ་ལོགས་ཀ་ཡོད་རེད་བ། མི་གཅིག་ལ་རྟགས་མཚན་གཅིག་པ་ཡོད་པས་ཁྱབ་ཀྱི་མ་རེད། རྟགས་མཚན་ད་མཁས་པ་ཚོ་ཁ་ཤས་ཀྱིས་ནི་30་ཟེར་གྱི་ཡོད་རེད། ཁ་ཤས་ཀྱིས་50་ཟེར་གྱི་ཡོད་རེད། ཨ་ནི་རྟགས་མཚན་མང་པོ་ཞིག་འདུག་རེད་བ། དཔེར་ན་ཆ་བཞག་ན་དྲན་པ་བརྗེད་འདྲ་བོ་དང་ཧོཊ་ཕི་ལེ་ཤེས་ཧོབ་མེད་ཚ་བ་ཚ་ཡ་འདྲ་བོ་དང་རྔུལ་ནག་མང་པོ་ཐོན་ཡ། མགོ་ན་ཡ། ཞེ་མེར་ལངས་མཁན། ཁ་ཤས་ཕོ་བ་ལ་དཀའ་ངལ་སླེབས། ཁ་ཤས་གཉིད་མ་ཁུག་ཁ་ཤས་མགོ་ན་དེ་གི་ན་གི་ལབ་ན་ཅིག་མགོ་ན་ཡ་བྱེད་རོ། ཁ་ཤས་གཟུགས་པོ་ཚང་མ་སི་ཀིན་ཌ་རའི་ནེ་སི། གཟུགས་པོ་ཚང་མ་ཌ་རའི་ཆགས། ཨི་ཆི་ནེ་སི་ཡོང་ཡ་འདྲ་བོ་དང་། ཨ་ནི་གཅིན་པ་ལམ་སང་བཀག་མ་ཐུབ་བྱས་གཅིན་པ་ལམ་སང་ཤོར་འགྲོ་མཁན་ཡོད་རོ། སི་ནིས་ཧག་ཆི་ལབ་པ་དང་ལམ་སང་གཅིན་པ་ཤོར་འགྲོ་མཁན་དང་། ཨ་ནི་ཁྱོ་ག་མཉམ་དུ་ལ་ད་ཆང་ས་རྒྱག་ཁྱོ་ག་མཉམ་དུ་ལ་འབྲེལ་བ་བྱེད་ཡ་ལ་དཀའ་ལས་ཡོང་མཁན་དང་། ཨ་ནི་སེམས་མ་སྐྱིད་པ་བྱེད་རོ། དཔེར་ན་ཆ་བཞག་ན་ཨ་ནི་ཐང་ཆད་མཁན། དངངས་སྐྲག་མང་པོ་སླེབས་མཁན། སྙིང་འཕར། གཟུགས་པོ་ཚང་མ་ན་ཚ་བཏང་། དཔེར་ན་ཆ་བཞག་ན་ད་དཔེ་ནར་བྷ་སི་ཚོ་པུལ་བྱེད་ཀྱི་ཡོད་འགྲོ་ཁ་ཤས་ལ་རོ། དེ་འདྲའི་འདྲ་བོ་ལས་ཁ་ཤས་སྐེད་པ་ན། ཁ་ཤས་རུས་ཁོག་ཆག་ཆོག་ཆོག་ཁྱུག་ཅིག་ཏིས་རིལ་བ་དང་ལམ་སང་རུས་ཁོག་ཆག་མཁན་འདུག་བ། སྐྱེ་དམན་ཁ་ཤས་རོ། འོ་དེ་འདྲའི་བྱས། ཁ་ཤས་དཔེ་རླུང་ལངས་ཆོག་ཆོག་ཨ་ནི་དཔེ་ལམ་སང་རླུང་ལངས་ཆོག་ཆོག་དེ་དཔེ་ཆགས་སོང་ར། ང་རང་འདྲ་བོ་ཡིན་ན་རོ། དེ་ནས་འོ་མ་བྷི་རེ་སི་ཊི་པེན་རོ། འོ་མ་ན་མཁན། འོ་མ་ན་པིང་པིང་འདྲ་བོ་དང་། ཨ་ནི་ལག་པ་ཚོ་སྦིར་སྦིར་འདྲ་བོ་བྱེད་ཡ་འདྲ་བོ་དང་། ཝེ་ཊི་གེན་རོ། ཨ་ནི་ལམ་སང་ལམ་སང་ཤ་རྒྱགས་པ་ཆགས་ཡ་འདྲ་བོ་དང་། ཨ་ནི་མགོ་ཡུ་འཁོར་འདྲ་བོ་དང་། ཀོན་སི་ཊི་པེ་ཤན་ཡོང་གི་འདུག་ཁ་ཤས་ལ་རོ། ད་འདྲ་མི་འདྲ་སྣ་ཚོགས་འདྲ་མིན། ཁ་ཤས་ལ་ཆབ་གསང་བཏང་ས་ལ་དཔེ་ཟ་བྲག་ལངས། དཔེ་མ་སྲིད་དཀའ་ངལ་ཡོང་རོ། ཁ་ཤས་དེ་ནས་ནི་ད་ན་ཚ་འདྲ་མི་འདྲ་ཅིག་འགོ་ཚུགས་འདུག་བ། བྱས་ཙང་ཧོར་མོན་ཨི་སི་ཊོ་ཇེན། པྲོ་ཇེ་སི་ཊེ་རོན། ཊེ་སི་ཊོ་སི་ཊེ་རོན་དེ་ཚོ་ཧ་ཅང་གི་སྐྱེ་དམན་གྱི་གཟུགས་པོ་ལ་གལ་ཆེན་པོ་རེད་ཤག་རོ། དེ་ཚོ་གི་ཉུང་རུ་ཉུང་རུ་ཆགས་འདུག་ག་ལ། ཨ་ནི་དངོས་གནས་ཁོ་རང་ག་རེ་ཟེར་དགོས། རྟགས་མཚན་འདྲ་མིན་ཡོང་། ད་སྐྱེ་དམན་གྱི་ཁྲག་ཤེད་ལ་ན་ཚ་འདྲ་བོ་དང་། གཅིན་སྙི་འདྲ་བོ་དང་། ཧར་ཊི་ཌི་ཟིས་དང་དེ་ཚོ་ཚང་མ་ཨ་ནི་ད་ལོ་འདི་ག་ནས་འགོ་ཚུགས་ཡ་འགོ་ཚུགས་གནང་འདུག་བ། བྱས་ཙང་ཁ་ཤས་མིག་སྐྱོ་བོ་ཆགས་ཡ་འདྲ་བོ། ད་ང་རང་འདྲ་བོ་ནི་སྔོན་མ་མིག་ཤེལ་གྱོན་གྱི་མེད་རོ། ད་མིག་ཤེལ་གྱོན་ཡ་ཆགས་ཡ། སྐྱེ་དམན་མིག་ཤེལ་གྱོན་ཡ་ཆགས་ཡ་འདྲ་བོ་དང་། ག་རེ་ཟེར་དགོས། ད་ཀོན་སེན་ཊྲེ་ཤན་བྱེད་ཡ་ལ་དཀའ་ངལ་ཡོང་ཡ་བྱས་རོ། གཉིད་ཡག་པོ་མ་ཁུག་པ། མཚན་ནག་དེ་མ་རོ། བྱས་ཙང་ད་དེ་ཚོ་རྟགས་མཚན་མང་པོ་ཞེ་པོ་ཞིག་འདུག་ལགས་འོང་། ལགས་འོང་། ད་ཕལ་ཆེར་འདི་ནང་ནས་ཁྱེད་རང་གིས་ཕལ་ཆེར་གསུང་ཡ་ཆེ་བ་འདྲ་བོ་ཅིག་བྱུང་ངེས་འདྲ་བོ་བྱས་སོང་། དཔེར་ན་གཅིག་དེ་ད་དང་ཤོས་འགོ་ཚུགས་ཡ་དེ་ང་ཚོའི་གི་ཟླ་མཚན་སླེབས་ཡ་དེ་ཚང་མ་གཅིག་ཁོ་སྐོར་ར་འགྲོ་དེ་ཚང་མ་འཁྲུག་འགྲོ་ཡ་ཅིག་བ། མཚམས་མཚམས་མང་པོ་ཞེ་པོ་སླེབས། མཚམས་མཚམས་མ་སླེབས། འདི་འདྲ་བྱས་ཅིག་ཆགས་ནས་ཡང་འདི་བར་ལ་གི་མི་མང་པོ་ཅིག་འཁྲུག་ནས་འདི་དཀྱིལ་མ་ལ་ཡང་ཁ་ཤས་ཟླ་མཚན་སླེབས་མི་འདུག་བསམ། ཡང་སླེབས་མཁན་འདྲ་བོ་ཅིག་བྱས། འདི་དཀྱིལ་མ་ལ་སྤུ་གུ་ཆགས་མཁན་དེ་འདྲ་འདུག་ཨ། ལགས་འོང་ལགས་འོང་། ད་པེ་རི་མེ་ནོ་པོ་སི་གི་སི་ཊེ་ཇི་དེ་རེད་བ། ངས་ལ་ལབ་པ་ནང་བཞིན་པེ་རི་མེ་ནོ་པོ་སི་དེ་ལབ་ན་རྒྱལ་མཚན་ཆད་ནས་ལོ་གཅིག་རྗེས་ལ་མེ་ནོ་པོ་སི་ཆགས་ཀྱི་ཡོད་རེད། ད་གལ་སྲིད་སྐྱེ་དམན་ཟླ་བ་ལ་སྐྱེས་པ་ཟླ་བ་གཉིས་སླེབས། ཟླ་བ་གསུམ་སླེབས། ཡང་མ་སླེབས་བྱེད་དུས་སྐབས་ལ། You are still perimenopause རེད་བ། པེ་རི་མེ་ནོ་པོ་སི་ཆགས་བསྡད་རེད། མེ་ནོ་པོ་སི་མ་རེད། བྱས་ཙང་པེ་རི་མེ་ནོ་པོ་སི་གི་སི་ཊེ་ཇི་ལ་སྐྱེ་དམན་དེ་ཚོ་ད་སྤུ་གུ་ཆགས་ཡ་གི་རི་སི་ཡོད་རེད། ག་རེ་ཟེར་ན། You are still producing རེད་བ། ཨེག་སི་རེད་བ། བྱས་ཙང་སྐྱེས་པ་རྒྱག་གི་ཡོད་ཙང་ཨ་ནི་སྤུ་གུ་ཆགས་ཡ་གི་འདི་ལེན་གྱི་ཡོད་རེད་བ། རི་སི་ཡོད་རེད། བྱས་ཙང་འདིའི་ཐོག་ལ་གལ་སྲིད་ཁྱོ་ག་མཉམ་དུ་འབྲེལ་བ་བྱེད་དུས་སྐབས་ལ་ཀོན་ཊ་སེབ་ཤན་ལེན་ཡ་འདྲ་བོ་དང་དེ་ཚོ་གལ་ཆེན་པོ་ཞིག་རེད། བྱས་ཙང་ཟླ་མཚན་ཆད་ཚར་ནས་ལོ་གཅིག་རྗེས་ལ་ཨ་ནི་མེ་ནོ་པོ་སི་ཆགས་ཀྱི་ཡོད་རེད་ལགས། ལགས་སོ། ལགས་སོ། ད་སྤྱིར་བཏང་ནས་ངེད་ཀྱིས་ད་གནད་དོན་འདིའི་སྒང་ལ་ང་རང་ཚོ་ཕ་མའི་དུས་ཚོད་ཀྱི་མི་རྒན་པ་མང་པོ་ཅིག་དམིགས་བསལ་གྱི་བུད་མེད་རྒན་པ་མང་པོ་ཞིག་མཉམ་དུ་འདིའི་སྐོར་ལ་བཀའ་མོལ་ཞུ་ཡས་བྱུང་སོང་། ཁོ་རང་ཚོ་གསུངས་པའི་སྐབས་སུ་ད་སྔོན་མ་གི་དུས་ཚོད་རེད། ཁོ་རང་ཚོ་ལ་གོ་རྟོགས་དང་འདི་འདྲ་གལ་དགོས་ཤིག་མེད་པའི་སྐབས་སུ་དཔེར་ཆ་བཞག་ན་ཁྱེད་འདྲ་བོ་ཅིག་ཡིན་ནའི་གི་ད་སྨན་ཞབས་པ་ཕྱག་ལས་གནང་ནས་ཨེ་འདི་མེ་ནོ་པོ་སི་ཚིག་སྐོར་འདི་སྔོན་ལ་གོ་མ་སོང་གསུང་གི་འདུག་ཨ། སོ་སོ་གི་གཞིས་ཆགས་དང་འདུ་བ་ཞུ་བའི་སྐབས་སུ་ང་ཚོ་ཁོང་ཚོ་གསུང་དུས་ཁོང་ཚོ་གི་ད་སོ་སོ་གཟུགས་པོ་ནང་ལ་འགྱུར་བ་མང་པོ་ཞིག་ཐེབས་ཀྱི་ཡོད་དེ། ད་ཅིག་སོ་སོ་སེམས་མ་བདེ་བ་ཆགས་ཀྱི་ཡོད་པ་འདྲ་བོ་འདྲ་དང་། ད་དཀའ་ལས་ཞེ་པོ་ཅིག་བྱུང་ཡིན་ནའི་སོ་སོ་གཟུགས་པོ་ལ་ག་རེ་བྱུང་གི་ཡོད་པ་ཧ་མ་གོ་ནས་ལྷག་སོང་དེ་འདྲའི་གསུང་མཁན་འདུག་ཨ། ད་ད་ལྟ་བསམ་གཏན་ལགས་འདྲ་བོ་ཆ་བཞག་ན་འཁྲུངས་ས་འདི་རྒྱ་གར་བྱས། རྒྱ་གར་ནང་ལོགས་ལ་འཚར་ལོངས་བྱུང་། ཨ་ནི་ཕར་དབྱིན་ཡུལ་ནང་ལོགས་ལ་སྤོས་ནས་ད་སྨན་ཞབས་པའི་ཕྱག་ལས་གནང་ནས་ད་ལོ་མང་པོ་འགྲོ་བཞིན་པ་དེ་འདྲ་ཆགས་ཀྱི་འདུག་ད་ཁྱེད་རང་གིས་ང་ཚོ་བོད་པའི་གི་སྤྱི་ཚོགས་རེད། ཕྱི་རྒྱལ་གྱི་སྤྱི་ཚོགས་རེད། གཉིས་ཀ་མཐོང་ཡོད་རེད་བ་ལ། ད་ཁྱེད་རང་གི་ངོས་ནས་ང་ཚོ་བོད་པའི་སྤྱི་ཚོགས་ནང་ལོགས་ལ་ཡ་ད་ད་ལྟ་བུད་མེད་ཀྱི་དམིགས་བསལ་གནས་སྟངས་འདིའི་སྐོར་ལ་ཡ་ད་གོ་རྟོགས་རུ་ཞུ་དགོས་རེད་བ། ད་སྐྱེས་པ་ནང་ལོགས་ལ་ད་གོ་རྟོགས་ཉུང་ཉུང་ཡོད་པ་རེད། ག་རེ་ན་ཁོ་རང་ཚོ་འདི་གཟུགས་པོ་གི་འགྱུར་བ་དེ་བརྒྱུད་རིམ་བརྒྱུད་ནས་འགྲོ་མ་དགོས་པའི་སྐབས་སུ་ཁོ་རང་ཚོ་ལ་གོ་རྟོགས་ཞན་པའི་གི་དཀའ་ངལ་ཅིག་ཆགས་པ་འདྲ་བོ་ཅིག་ངས་མཐོང་གི་འདུག་ཁྱེད་རང་གིས་འདི་འདྲས་ཅིག་གཟིགས་ཡོད་མེད་ཅིག་བྱས། ཨ་ནི་བུད་མེད་ནང་ལོགས་ལ་གོ་རྟོགས་ག་འདྲས་ཤིག་འདུག་ད་འདི་ཁོ་རང་ཚོ་སྒང་ལ་བྱུང་གི་ཡོད་དུས་སྒང་ལ་འདི་སྒང་ལ་གོ་རྟོགས་མེད་ན་དེ་ད་ག་ལ་དཀའ་ལས་འཕར་མ་ཅིག་རེད་བ་ལ། ལགས་འོང་། ད་ང་རང་ཚོ་གི་བོད་པའི་ནང་ལ་འདི་ཐོག་ལ་གོ་རྟོགས་ཧ་ཅང་གི་སྐྱོ་བོ་རེད་ཤག་ར། གཅིག་བྱས་ན་ཧ་གོ་ཡོད་སྲིད་ཀྱི་རེད་ར། ཁ་ཤས་ད་མང་ཤོས་ལྟ་ན་ཨ་ནི་འདི་ཐོག་ལ་ཨེ་ཝེར་ནེ་སི་གོ་རྟོགས་ཧ་ཅང་གི་ཉུང་ཉུང་རེད་ཤག་ང་རང་འདྲ་བོ་ན་ད་ཆུང་ཆུང་ནས་གཞིས་ཆགས་སློབ་གྲྭར་འགྲོ་བྱས། དེ་ནས་འཛིན་གྲྭ་12ཐོན་ནས་ནར་སིང་བྱས། ནར་སིང་བྱས་ནས་ཨ་ནི་རྒྱ་གར་གྱི་སི་ཊི་ཁག་ལས་ཀ་བྱས། དེ་ནས་ནི་ཕྱི་རྒྱལ་ལས་བྱེད་དུས་སྒང་ལ་ང་རང་ཨ་མ་མཉམ་དུ་ལ་དུས་ཚོད་འདི་ག་གི་ཆེན་པོ་ཆགས་ནས་དུས་ཚོད་འདི་ག་གི་ཨ་མ་ལོ་ཆེ་རུ་ཆགས་བྱས། ང་རང་ལོ་ཆེ་རུ་ཆགས་བྱས་དུས་སྒང་ལ་དུས་ཚོད་འདི་ག་བཏང་ཡ་བྱུང་ཡོད་མ་རེད་ར། བྱས་ཙང་སོ་སོ་གི་ཕ་མ་གི་ཨེག་སི་པི་རི་ཡན་སི་ལབ་དགོས་ར། ད་ཚོར་བ་འདི་ངེད་ཀྱིས་མཐོང་ཡོད་མ་རེད། མེ་ནོ་པོ་སི་སྒང་ལ་ར། ཨ་ནི་ད་ཕྱི་རྒྱལ་ཁག་སླེབས་དུས་སྒང་ལ་སྤྱིར་བཏང་སོ་སོ་སྟོད་གོས་དོན་དག་དང་ཅིག་ད་ནར་སིང་ནར་སི་སླེབས་དུས་སྒང་ལ་སོ་སོ་ཡར་མར་སེ་ཊལ་བྱེད་ཡ་ད་དེ་འདྲ་ལ་འབད་བརྩོན་བྱེད་དུས་སྒང་ལ་ཨ་ནི་ཡང་འདི་ཐོག་ལ་ཏིས་ཏི་ཨ་ནི་ང་རང་ཚོ་ཁོར་ཡུག་ཁོ་རང་ལོ་གཅིག་པ་གཞོན་གཞོན་རྐྱང་རྐྱང་ཡིན་དུས་སྒང་ལ་ཨ་ནི་འདི་ཐོག་ལ་སྐད་ཆ་མ་བཤད་མཁན་དང་། ང་རང་ལས་ཀ་བྱེད་ས་ལ་དྲན་གྱི་འདུག་ཕྱི་རྒྱལ་ལས་ཀ་ལས་བྱེད་ཨ་ནི་ཧོཊ་ཕ་ལེ་ཤེས་ཞེས་སོང་ལ་ངས་གོ་མྱོང་ར། སྤྱིར་བཏང་ཨ་ནི་འདི་ཡང་གོ་ནས་ཡང་ད་འདི་དོ་སྣང་ཞེ་དྲག་མ་སྤྲད་ཞུ་བ། བྱས་ཙང་ང་རང་ཚོ་གི་སྤྱི་ཚོགས་ནང་ལ་འདི་ཐོག་ལ་དངོས་གནས་ཁོ་རང་ཨེ་ཝེར་ནེ་སི་ཧ་ཅང་ཉུང་ཉུང་རེད་ཤག་ང་རང་ཚོ་སྐྱེ་དམན་ཟེར་གྱི་འདི་ར་དངོས་གནས་ཁོ་རང་ཕེ་མི་ལི་དང་སྤྱི་ཚོགས་ག་རེ་ཡིན་ན་དངོས་གནས་བེག་བོན་ཆེན་པོ་ཞེ་པོ་ཅིག་རེད། སྐྱེ་དམན་ཚོ་གིས་མལ་ཊི་ཊཱ་སི་ཀ་མང་པོ་ཞེ་པོ་ཅིག་བྱེད་ཀྱི་ཡོད་རེད་ར། ལས་ཀ་འགྲོ་གི་ཡོད་རེད། ནང་རན་བྱེད་ཀྱི་ཡོད་རེད། དངོས་གནས་ཁོ་རང་ད་ཕྱི་རྒྱལ་ཁག་དེ་མ་སྤུ་གུ་སློབ་གྲྭ་པིག་ཨབ་བྱེད་དགོས་བྱས་ད་ཧས་བྷེན་ཌི་ར། ལས་ཀ་མང་པོ་ཞེ་པོ་ཅིག་བྱེད་ཀྱི་ཡོད་རེད། ནང་ལ་དེ་ནས་ཅིག་ཡོད་ར་ཧའུ་སི་ཝའིཕ་ཨེ་འདྲ་གང་ཡང་མ་རེད། ཨ་ནི་ང་རང་ཚོ་འགན་ལེན་མང་པོ་ཞེ་པོ་ཅིག་འཁྱེར་གྱི་ཡོད་རེད། བྱས་ཙང་སྐྱེ་དམན་ཚོ་ནང་ལོགས་ལ་འདི་ཐོག་ལ་དངོས་གནས་ཁོ་རང་ཁ་སང་ནས་སྐད་ཆ་བཤད། གཅིག་གཅིག་ལ་ཡང་དེ་ལྕགས་སྲིན་པོ་རེད་ཤག་འདི་ཐོག་ལ་སྐད་ཆ་རྐྱང་རྐྱང་བཤད་ཀྱི་འདུག་ལབ་འདྲ་བོ་དང་། ག་རེ་ཟེར་ན་ང་རང་ཚོ་སྐད་ཆ་གང་མང་མང་འདི་ཐོག་ལ་བཤད་ཐུབ་ན་ང་རང་ཚོ་གི་ཕིའུ་ཅར་ཇེ་ནེ་རེ་ཤན་འདི་ཚོ་དངོས་གནས་ཁོ་རང་ཚོ་ལ་ལས་སླ་ཡོང་གི་རེད། ཡག་ག་ཡོང་གི་རེད། ད་གཞིས་ཆགས་ཁག་དེ་མ་ལ་འགྲོ་དུས་སྒང་ལ་ང་རང་ཚོ་ཁ་ཤས་དངོས་གནས་ཁོ་རང་ངེད་ཀྱི་ངོ་ཤེས་པ་ཁ་ཤས་དངོས་གནས་སྤྱིར་བཏང་ཁོ་རང་ཚོ་ཉི་མ་ཐང་ཐག་ཆོད་ཡོད་རེད། ད་ལོ་འདི་ག་ཆེན་པོ་ཆགས་དུས་སྒང་ལ་ཅིག་སེམས་མ་བདེ་བ་ཆགས་ཡ་འདྲ་བོ་ད་དེ་འདྲ་མཐོང་ར་ཧ་ཅང་གི་བློ་ཕམ་ཡོང་གི་འདུག་ར། བྱས་ཙང་འདི་ཐོག་ལ་དངོས་གནས་འཕྲོད་བསྟེན་ལས་ཁུངས་ཐོག་ནས་དངོས་གནས་ལས་བྱེད་དངོས་གནས་མེ་ནོ་པོ་སི་སྒང་ལ་ཨེ་ཝེར་ནེ་སི་རེ་སི་མང་ང་བྱས་ཏེ་དཔེ་མ་སྲིད་གལ་ཆེན་པོ་རེད་ཤག་ང་ཚོ་we are growing aging population མང་པོ་ཞིག་ཡོད་རེད། ལོ་40གི་ཡང་ད་སྐྱེ་དམན་མང་པོ་ཞིག་ཡོད་རེད། གཞིས་ཆགས་ཁག་གཅིག་པུ་མ་རེད། ཕྱི་རྒྱལ་ཁག་ཚང་མ་ལ་རེད་པ། ད་ཕྱི་རྒྱལ་ཁག་ཡོད་མཁན་ཚོ་དངོས་གནས་མཐུན་རྐྱེན་བཟང་པོ་རེད། དངོས་གནས་ལས་ཀ་དེ་མ་ལ་མེ་ནོ་པོ་སི་ག་ཅིག་པོ་ལི་སི་འདྲ་བོ་དང་ད་ཆ་ཨོར་ག་ནའི་ཟེ་ཤན་འདྲ་མིན། ང་རང་འདྲ་བོ་ན་མེ་ནོ་པོ་སི་གི་Facebook support network དེ་ལ་ཇོ་ཡིན་བྱས་ཡོད་རེད་པ། ཕྱི་རྒྱལ་ཁག་ག་ཅིག་རེད་པ། དེ་ནས་ནི་དངོས་གནས་ཧ་ཅང་གི་རོགས་པ་དྲི་བ་བཏང་ན་ལམ་སང་ལན་རྒྱག་ཧ་ཅང་གི་རོགས་པ་གནང་གི་འདུག་རེད་པ། པེ་རི་མེ་ནོ་པོ་སི་གི་སི་ཊེ་ཇི་དེ་ད་ང་རང་འདྲ་བོ་ན་ལོ་3 ལོ་4པ་འདྲ་བོ་ཡིན་ས་ཡོད་རེད་པ། ལོ་མང་པོ་ཅིག་འགོར་གྱི་འདུག་ཁ་ཤས་ལོ་10འགོར་གྱི་ཡོད་རེད་ཟེར། སིམ་ཊམ་རེད་པ། སྐྱེས་པ་མ་བྱས་བར་དུ་རེད་པ། སྐྱེས་པ་དེ་ག་ཚོད་ཀྱི་ལེཊ་བྱས་ན་ཡག་ག་ཡོད་རེད་ཟེར་གྱི་འདུག་རེད་པ། སྐྱེས་པ་དེ་ག་ཚོད་ཀྱི་ལེཊ་སླེབས་ན་ཡག་ག་ཡོད་རེད། སྐྱེ་དམན་གྱི་གཟུགས་པོ་ནང་ལ་རེད་པ། བྱས་ཙང་ཨ་ནི་འདི་ཐོག་ལ་དངོས་གནས་ཕྱི་རྒྱལ་ཁག་ཏུ་ཡར་རྒྱས་ཞེ་པོ་འགྲོ་གི་འདུག་ང་རང་ཚོ་སྤྱི་ཚོགས་ལ་འདི་ཐོག་ལ་འབད་བརྩོན་བྱེད་གལ་ཆེན་པོ་རེད་ཤག་ཁ་སང་ནས་སྐད་ཆ་བཤད་གལ་ཆེན་པོ་རེད་ཤག་གཅིག་གཅིག་ལ་ཇཇ་ མ་བྱེད་རོ། ཕ་གི་གི་སིམ་ཊམ་སི་དེ་ད་ང་ཚོ་འགྲོ་ན་ཨོ་ཁྲོམ་དེ་ན་སོ་སོ་གི་གཟུགས་པོ་ན་ག་རེ་ཡོད་དེ་ཁྲོམ་དེ་ན་ཆོས་ཡོད་མ་རེད་ལབ་ཡ་བྱེད་རོ། འདི་ཧ་ཅང་གི་ནོར་གོ་རོ། ང་རང་འགྲོ་ན་ I'm sharing my lived experience རོ། ད་living experience དུ་ཤེར་བྱེད་ཀྱི་ཡོད་རེད། འདི་ང་དགའ་དྲགས་ནས་བྱེད་ཀྱི་ཡོད་མ་རེད། ང་ལ་དངུལ་རག་ནས་བྱེད་ཀྱི་ཡོད་མ་རེད་རོ། སྤྱི་ཚོགས་ལ་ག་འདྲས་ཕན་ཐོགས་འདུག་འདི་ལ་ཅིག་བྱེད་གལ་ཆེན་པོ་རེད་ཤག་ང་རང་གི་སྤྱི་ཚོགས་ལ་འདི་ལ་གོ་རྟོགས་ཧ་ཅང་གི་སྐྱོ་བོ་རེད་ཤག་རོ། སྐྱེ་དམན་ཁ་ཤས་འདི་ཐོག་ལ་ན་དེ་ཧ་མ་གོ། བད་ཁོ་རང་ཨ་ནི་རྗེས་ལ་ད་མེ་ནོ་པོ་སི་བསམ་གཏན་གཅིག་པུ་སླེབས་ཀྱི་ཡོད་མ་རེད་རོ། པེ་རི་མེ་ནོ་པོ་སི་སྐྱེ་དམན་ཚང་མ་ལ་ཡོང་གི་ཡོད་རེད། འཛམ་གླིང་སྐྱེ་དམན་ད་ཡིན་ན་ཤེས་མ་ཤེས་རོ། ཁ་ཤས་ཀྱིས་ཁ་སང་ནས་ཤེས་ཀྱི་རེད། ཁ་ཤས་ཤེས་ཀྱི་མ་རེད། ཡིན་ན་རེ་སི་པེག་ཊི་བྱེད་དགོས་རེད། མི་གི་པ་རའི་ཝེ་སི་ལ་རོ། ཡིན་ན་འདི་ཨོ་དེ་ག་ཚོད་མང་ཐུབ་ཐུབ་ང་ཚོ་ནམ་རྒྱུན་ཀོན་ཝར་སེ་ཤན་འདྲ་བོ་ཤེས་ཐུབ་ན་ཨ་ནི་འདི་ཐོག་ལ་འདི་ག་གི་ཨ་ཝེར་ནེ་སི་རེ་ཛི་བྱེད་དགོས་རེད་བ། སྐྱེ་དམན་ཚོ་ཨོ་འདི་ཨོ་ད་ང་པེ་རི་མེ་ནོ་པོ་སི་སླེབས་ཀྱི་ཡོད་ས་རེད། ད་ངེད་ཀྱི་ངོ་ཤེས་པ་ཅིག་དེ་འདྲ་བྱེད་གོ་སོང་ལམ་སང་ཧ་གོ་ཡ་བྱེད་རོགས། ད་ང་འགྲོ་ན་འདུག་ག་ལ། ལགས་འོང་། ངེད་ཀྱི་དྲི་བ་རྗེས་མ་དེ་ད་ག་རང་ཡིན། ད་བསམ་གཏན་ལགས་ཁྱེད་རང་གི་མྱོང་ཚོར་སྐོར་ནས་ད་ཁྱེད་རང་གི་འདི་སྔོན་ལ་ད་བོད་མིའི་སྒྲིག་འཛུགས་ཀྱི་ལས་རིམ་ཞིག་སྒང་ལ་ཁྱེད་རང་གོ་རྟོགས་ཀྱི་གཏམ་བཤད་སྤེལ་གནང་འདུག་དེ་ནང་ལོགས་ལ་ཁྱེད་རང་གི་སོ་སོ་མྱོང་ཚོར་སྐོར་ནས་མར་འདུག་ཕྱིན་འགྲེལ་བཤད་སྐྱོན་གནང་སོང་ཨ། དེ་ཞུ་དུས་ད་ཁྱེད་རང་འདྲ་བོ་ཆ་བཞག་ན་ད་ཁྱེད་རང་གི་གཟུགས་པོའི་ནང་ལོགས་ལ་ཡ་ད་ཟླ་མཚན་ཆད་ཀྱི་བརྒྱུད་རིམ་དེ་འགོ་བཙུགས་ཀྱི་ཡོད་པ་གི་འདི་ཁྱེད་རང་ལ་རྟགས་མཚན་འདྲ་བོ་དང་ཤོས་དེ་ག་རེ་སླེབས་སོང་། ཁྱེད་རང་ལ་འདིའི་མཇུག་ལ་ཨ་ནི་དཀའ་ངལ་ག་རེ་ག་རེ་འཕྲད་སོང་། ད་ང་རང་འདྲ་བོ་ན་ལོ་ངའི་སེམས་ཚོད་ལ་ལོ་40་ནས་སླེབས་འགོ་བཙུགས་ཡིན་ས་རེད། གཅིག་ཡོད་རེད་བ། ན་དེ་ཡོང་སྟངས་དེ་དཔེ་མ་སྲིད་ཀྱི་ལམ་སང་ཧོཊ་ཕ་ལེ་ཤེ་སི་སླེབས་ཀྱི་ཡོད་མ་རེད། མི་ཁ་ཤས་ལ་རེད་བ། དཔེ་དེ་ very clever རེད་བ། དཔེ་མ་སྲིད་ clever symptoms རེད་ཤག་རེད་བ། གཟུགས་པོ་གི་དེ་རེད་བ། ཨ་ནི་ང་འདྲ་བོ་ན་ད་གཅིག་མགོ་དེ་ཚོ་གཏིང་ན་ཡ་འདྲ་བོ་དང་། ཞོགས་ཀས་ལངས་ཏིས་མགོ་ན་ཡ་འདྲ་བོ་དང་། ཞེ་མེར་འདྲ་བོ་ཏིས་ལངས་ཀྱི་མེད་ན་ཨེ་འདྲ་འདྲ་བོ་སེམས་ཡ་འདྲ་བོ་དང་། ད་འདུག་འདུག་ཞིག་ནས་སླེབས་འདུག་ག་ལ། ཨ་ནི་པེན་ཌེ་མིག་སླེབས་རེད་བ། པེན་ཌེ་མིག་སླེབས་རེད་བ། གཉིད་རྦད་བརླག་སོང་རེད་བ། ཨ་ནི་གཉིད་བརླག་སོང་། ཆུ་ཚོད་2-3་མ་ཞིག་གཉིད་ཁུག་མ་རེད་བ། གཉིད་བརླག་ཞིག་འདུག་ག་ལ། ད་ངེད་ཀྱི་འདི་ pandemic might have caused me insomnia རེད་བ། ཨེ་འདྲ་ཟེར་གྱི་ཡོད་རེད་བ། པེན་ཌེ་མིག་གིས་ང་གཉིད་བརླག་ད་སི་ཊེ་རེ་སི་དང་སེམས་ཁྲལ་དང་དེ་འདྲའི་ཁྱོན་རེད་བ། སྤྱིར་བཏང་ཁོ་ནས་སི་ཊེ་རེ་སི་དེ་པེ་རི་མེ་ནོ་པོ་སི་གི་ཇར་ནི་དང་མེ་ནོ་པོ་སི་ཇར་ནི་ལ་དཔེ་མ་སྲིད་རོལ་ཆེན་པོ་ཞིག་བྱེད་ཀྱི་འདུག་རེད་བ། ཨ་ནི་འདུག་སེ་འདུག་ཨ་ནི་ལག་པ་ལ་ཚོ་བིར་བིར་འདྲ་བོ་བྱེད་ཡ་འདྲ་བོ་དང་། ཨ་ནི་ངེད་ཀྱི་ལས་ཀ་འདི་སྦྱོང་བརྡར་སྤྲད་དགོས་རེད་ར། སྦྱོང་བརྡར་འདུག་སྤྲད་འདུག་ག་ལ། མཚམས་མཚམས་ད་ཐེངས་མ་གཅིག་ངེད་ཀྱི་སྦྱོང་བརྡར་འདུག་སྤྲད་འདུག་ག་ལ། ཧོབ་མེད་ལ་ང་ལ་ཅིག་ཡོད་ར། དངངས་སྐྲག་ལབ་དགོས་རེད། ཅིག་མ་བདེ་བའི་ཞེ་པོ་ཅིག་ཆགས་སོང་ར། ད་ཨ་ནི་ངེད་ཀྱི་ད་འགོ་ཁྲིད་ད་ཁོ་རང་ཚོ་སེམས་ཁྲལ་བྱས་ནས་ཨོ་ད་བསམ་གཏན་ག་རེ་བྱས་ན་ད་ང་ད་སྦྱོང་བརྡར་སྤྲད་ཐུབ་མ་སོང་ར། འདི་ཉིན་མོ་ནང་ལོག་ཐུག་སོང་། དེ་ནས་ནི་ཨ་ནི་མཇིང་པ་ན་ཡ་འདྲ་བོ་དང་ཅིག་ཡོད་ར། མཇིང་པ་ཤོ་ལ་ཌར་ན་ཡ་འདྲ་བོ་དང་། ཅིག་སྤྱིར་བཏང་སྔོན་མ་ནས་ང་རང་མཇིང་པ་ཏི་སིས་ན་གི་ཡོད་ར། ད་འདི་ཚང་མ་ད་སོ་སོ་སྔོན་མ་ན་ཡ་ཅིག་ཡོད་ར། འདི་སྡུག་རུ་འགྲོ་འདུག་བ། བྱས་ཙང་། སྔོན་མ་མཇིང་པ་ད་མཇིང་པ་འོང་ད་མཇིང་པ་ན་ཡ་དེ་ཡིན་གྱི་རེད་བསམ་ཅིག་ཡོད་ར། ཨ་ནི་ཨེམ་ཆི་རྩ་ལ་འགྲོ། ཨ་ནི་དེ་ནས་ད་འདུག་འདུག་འདུག་བྱས་ནས་ཨ་ནི་དངོས་གནས་རྟགས་མཚན་མང་པོ་ཅིག་འགོ་བཙུགས་པའི་ཅིག་ཡོད་ར། ཚ་བ་ཚ་ཡ་འདྲ་བོ་དང་གཉིད་མ་ཁུག་པ་འདྲ་བོ་དང་། ཨ་ནི་ཤི་ཝར་འདྲ་བོ་ཞིག་དང་སྙིང་དེ་ཚོ་ཏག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 ་ལབ་ཡ་ཅིག་ཡོད་ར། པལ་པི་ཊེ་ཤན་ལབ་འོང་དེ་ཡིན་དགོས་ད། ལབ་འོང་དཔེ་མ་སྲིད་ཞེ་ར། ཨ་ནི་དངོས་གནས་ཁོ་རང་དཔེ་ད་ག་ལ་གཉིད་ཁུག་འདུག་ག Restless leg syndrome ཟེར་འདུག་ར། ང་ཟླ་བ་ལས་ཀ་བྱེད་མ་ཐུབ་ནས་ཟླ་བ་གསུམ། ཉིས་སྟོང་ག་ཚོད་རེད་ད་22ཡིན་ས་ཡོད་ར། 22རེད། 23ཅིག་རེད། ཟླ་བ་གསུམ་ལས་ཀ་འགྲོ་ཐུབ་མ་སོང་ར། བྱས་ཙང་ཨ་ནི་རྦད་གཉིད་ཁུག་འདུག་ག་ལ། རྐང་པ་དེ་ཚོ་restless leg syndrome ཨེ་འདྲ་གཡུག་པའི་འདྲ་བོ་དང་། ཨ་ནི་ངེད་ཀྱི་ད་ནང་མི་དང་ཚང་མ་སེམས་ཁྲལ་བྱེད་ཀྱི་ར། ཨ་ནི་ཨོན་ལའིན་ཚང་མ་ཚེ་སྒྲུབ་ཞུ་ཡའི་འདྲ་བོ་དང་ཅིག་བོད་པའི་ངོས་ནས་བྱེད་ཡ་དེ་ག་ཚང་མ་བྱེད་ར། ད་ང་རང་སྤྱིར་བཏང་ཁོ་རང་ནི་ཡར་མར་རོགས་པ་བྱེད་ཡ་ཡིན་ལབ་ན་རོགས་པ་བྱེད་ཡ་དགའ་བོ་ཡོད། ད་ང་རང་ན་འདུག་ག་ལ་ང་སུ་ལ་རོགས་པ་སློང་དགོས་རེད་ཅིག་ཨེ་འདྲ་འདྲ་བོ་ཅིག་ཚོར་སྣང་སླེབས་སོང་ར། གཞན་ལ་ང་འདི་འདྲའི་རོགས་པ་བྱེད་དགོས། སོ་སོ་ན་འདུག་ག་ལ་ད་རི་ཆ་ཨའུཊ་བྱེད་ས་མེད་ཀྱི་འགྲོ། ད་ངེད་ཀྱི་ར་གུ་གལ་འདྲ་བོ་བྱེད་ཡར་མར་འདུག་སེ་ཨེམ་ཆི་ག་རེ་ཐུབ་ཐུབ་ལ་རི་ཆ་ཨའུཊ་བྱེད་ཐབས་ཤེས་འདྲ་བོ་བཏང་འདུག་བྱེད་འདུག་ག་ལ། ད་ཉི་མ་གཅིག་ཡང་གནམ་གཤིས་ཚ་བོ་སྐབས་རེད། ཕྱི་ཟླ་བདུན་པ་དེ་མ་ལ་ཨ་ནི་རྦད་དངངས་སྐྲག་ཤུགས་ཆེན་པོ་ཞེ་པོ་སླེབས་འདུག་ག་ལ། ག་རེ་འདྲ་བོ་བྱེད་ཡིན་བསམ་གྱི་འདུག་ར། ཁོ་ནི་ཁོ་རང་ཨ་ནི་སྨན་ཁང་ལ་A&E ལ་ཐེངས་མ་མང་པོ་ཞིག་འགྲོ་ཡིན་ར། ཐེངས་མ་གསུམ་པ་དེ་འགྲོ་འདུག་ག་ལ་A&E ལ་ཨ་ནི་ཨེམ་ཆི་ཞིག་ཐུག་སོང་། ཨ་ནི་ཁོ་རང་གིས་ཨོ་ད་ཁྱོད་རང་ལོ་ག་ཚོད་ཡིན་གསུང་གི་འདུག་ར། ང་ལོ་40 ག་ཚོད། 43རེད་ཅིག་ཡིན་ས་ཡོད། 43 44ཞིག་རེད། ཨ་ནི་ཁྱེད་རང་སྤུ་གུ་ཡོད་པས། ཆང་ས་རྒྱག་ཡིན་པས། ང་སྤུ་གུ་བུ་མོ་ཅིག་ཡོད་པ། ང་སྤུ་གུ་དགོས་ནི་ཡོད་པས་གསུང་གི་འདུག་ར། སྤུ་གུ་དགོས་ནི་དགོས་པས་གསུང་གི་འདུག་སྤུ་གུ་དགོས་ནི་མི་དགོས། ད་སྤུ་གུ་ཅིག་ད་ལོ་ཆེན་པོ་ཆགས་སོང་འགྲོ་ལབ་ར། ཁྱེད་རང་པེ་རི་མེ་ནོ་པོ་སི་རེད་ཟེར་ཟེར་ར། ང་ལ་སྐྱེས་པ་རྒྱག་གི་འདུག་ཟེར། སྐྱེས་པ་རྒྱག་གི་འདུག་ལབ་ར། པེ་རི་མེ་ནོ་པོ་སི་རེད་གསུངས་ཟེར་ར། ཨ་ནི་པེ་རི་མེ་ནོ་པོ་སི་ལབ་ར། ད་ལམ་སང་སྐུ་ངོ་ཁོ་རང་ཅིག་ལམ་སང་མེ་ནོ་པོ་སི་གོ་ར་བ་ཚིག་འདི། ཨོ་སེམས་མེད་བྱོས། ཨ་ནི་འདི་ཉིན་མོ་འདི་ཨེམ་ཆི་ལྟ་ཐུབ་མ་སོང་། ང་ཚོ་བྲེལ་བ་ཞེ་པོ་ཆེ་ན་ང་ཚོ་ནང་ལོག་ཐུབ་སོང་མི་སྲིད་ན་ནད་པ་མང་ཆེ་ར་བ། ཨ་ནི་ངེད་ཀྱི་ལས་བྱེད་ལས་ཀ་བྱེད་མཁན་གཅིག་པ་ར་བ། བོད་པ་མ་རེད། ལུང་པ་གཞན་པ་ནས་རེད། ཨ་ནི་མོ་རང་ལ་ངེད་ཀྱིས་དེ་འདྲ་དེ་འདྲ་ཞིག་ར། མོ་རང་གིས་བེད་ནས་ཁོ་རང་ཧ་ཅང་གི་རོགས་པ་ཡག་པོ་དེ་འདྲ་དེ་འདྲ་འདི་ཌོག་ཊར་ལུ་ཝིས་ནིའུ་སན་ནས་དེ་ཕྱི་རྒྱལ་UK་ལ་ད་མེ་ནོ་པོ་སི་སི་པེ་ཤ་ལི་སི་ཊི་གནང་གི་ཡོད་རེད་ར། ཨ་ནི་མོ་རང་གིས་ག་ལ་རི་སར་ཆི་མང་པོ་ཞིག་འདུག་ར། འདི་ཚོ་ཚང་མ་ཀློག་ཨ་ནི་ང་རང་ཊུ་ཝི་ཊར་ངོས་ནས་ཅེག་ལི་སི་ཊི་འདི་ཚོ་ཌའུན་ལོཌ་བྱས། ཅེག་ལི་སི་ཊི་འདི་ཚོ་ལྟ་བྱས། ཨ་ནི་ནེག་སི་ཌེ་ང་རང་ཨེམ་ཆི་རྩར་འགྲོ་ཡིན་པ། ཨ་ནི་ཨེམ་ཆི་རྩར་འགྲོ་དུས་སྐབས་ལ་ཨ་ནི་ཨེམ་ཆི་ལ་ངེད་ཀྱིས་ད་ང་པེ་རི་མེ་ནོ་པོ་སི་རེད་ཤག་ཟེར་བ། ཅེག་ལི་སི་ཊི་དེ་ཚང་མ་འདུག་ཟེར་ན་ང་ལ་UTI་དང་ཌི་པི་རེ་ཤན་མེད། བྱས་ཙང་ཨ་ནི་སྐྱེ་དམན་ཁ་ཤས་ལ་ལམ་སང་UTI་ཡིན་ར། ཆབ་གསང་གི་ཨིན་ཕེག་ཆབ་གསང་དྭངས་གསལ་གྱི་ཨིན་ཕེག་ཤན་མང་པོ་ཞེ་པོ་ཆགས་ཀྱི་འདུག་སྐྱེ་དམན་ཁ་ཤས་ལ། ཨ་ནི་སྐྱེ་དམན་ཁ་ཤས་ལ་ཌི་པི་རེ་ཤན་ཞེ་པོ་སླེབས་ཀྱི་ཡོད་ར། འདི་ཚོ་ངས་ང་གཞན་པ་ཚང་མ་ང་ལ་འདུག་ལབ་ཡིན་པ། ངའི་རྟགས་མཚན་མང་ཆེ་ཚང་མ་འདུག་ཨ་ནི་ཨེམ་ཆི་དེ་ངོས་ལེན་ཞེ་དྲག་བྱེད་ཀྱི་མི་འདུག་ར། ཨ་ནི་ཡིན་ན་ངེད་ཀྱིས་ང་རང་ངོས་ནས་བེད་ཤུགས་ཆེ་ཞིག་ནས་ལས་དཔེ་མ་སྲིད་གལ་ཆེན་པོ་རེད་ཤག་ར། ཨ་ནི་ང་རང་ཧོར་མོན་ཐེ་ར་པི་འགོ་བཙུགས་ཡིན་ཟེར་ཡིན་ར། ཧོར་མོན་རི་པི་ལེ་སི་མེན་ཊི་ཐེ་ར་པི་ཟེར་ནས་HRT་ར། འདི་གཟུགས་པོ་ནང་ལ་ཧོར་མོན་ཨིས་ཊོ་ཇེན་དང་པྲོ་ཇེ་སི་ཊོ་རོན་བླུགས་ཀྱི་ཡོད་རེད། ལགས་འོང་། ཨ་ནི་བྱས་ཙང་འདུག་ཟེར་ནས་ནི་ང་ལ་ཧོར་མོན་པི་རི་སི་ཀ་རའིབ་བྱས་བྱུང་ཟེར་བ། འདི་ཡང་ཨེམ་ཆི་གིས་ལམ་སང་བྱེད་ཡས་དང་དེ་འདྲ་ཡོད། འདི་ཐོག་ལ་ཡང་དེང་སང་ཕྱི་རྒྱལ་ཁག་ལ་འབད་བརྩོན་ཞེ་པོ་ཅིག་གནང་གི་ཡོད་རེད། འདི་ཐོག་ལ་ཡང་མི་དེ་མང་པོ་ཅིག་ཡོད་རེད། HRT་སྒང་ལ་HRT་cause cancer་ཟེར་འདྲ་བོ་དང་ཅིག་མང་པོ་ཅིག་ཡོད་རེད་ར། ཨ་ནི་ཕྱི་རྒྱལ་ཁག་གི་མཁས་པ་ཨེམ་ཆི་མཁས་པ་མང་པོ་ཅིག་ཐོག་ལ་སྦྱོང་བརྡར་མང་པོ་ཅིག་སྦྱོང་བརྡར་ཟ་ད་ལས་གཞི་མང་པོ་ཅིག་གནང་གི་ཡོད་རེད། བྱས་ཙང་HRT་འགོ་བཙུགས་ཡིན་ཟེར། སོ་སོ་གཟུགས་པོ་གི་ཉལ་འདི་དཔེ་གལ་ཆེན་པོ་རེད་ཤག་ར། སོ་སོ་གཟུགས་པོ་ལ་ག་རེ་དགོས་འདུག་ར། ད་ངེད་ཀྱི་ང་ལ་བུ་མོ་གཅིག་ཡོད། ཨ་ནི་ད་རྒན་གོག་ཆགས་ནས་ག་རེ་ན་ན་ན་སེམས་སོང་ར། ད་ལྟ་དུས་ཚོད་འདི་ལ་ང་རང་སྤུ་གུ་ལ་ང་རང་ནང་མི་ལ་ང་དགོས་ཡོད་རེད། ད་ལོ་80་བར་དུ་བསྡད་ཐུབ་ན་ནི་ག་རེ་ན་ན་ན་ཁྱད་པར་ཅི་ཡང་མི་འདུག་ག་ཅི་ན་སྤུ་གུ་ཆེན་པོ་ཆགས་ཚར་རེད། མོ་རང་མི་ཚེ་དང་ཚང་མ་ཡག་པོ་ཡོང་གི་རེད། བྱས་ཙང་HRT་འགོ་བཙུགས་ཀྱི་ཡིན། ང་རང་འདུག་སེ་ང་རང་འདུག་སེ་ཐག་བཅད་ཡིན་པ་ལགས་འོང་། ལགས་སོ། ལགས་སོ། ད་ད་ལྟ་ཁྱེད་རང་འདི་སྔོན་ལ་སོ་སོ་གཟུགས་པོ་ནང་ལ་འགྱུར་བ་ད་ཁྱེད་རང་འདྲ་བོ་ཆ་བཞག་ན་སྨན་ཞབས་པ་ཅིག་ཆགས་ཀྱི་ཡོད་རེད། ཡིན་ནའི་གི་སོ་སོ་གཟུགས་པོ་ནང་དེ་ཚོ་མགོ་ཚོས་དགོས་འདུག་ལམ་སང་ཅིག་ག་ལབ་དགོས་རེད་ད། མགོ་ཚོས་ཐུབ་མི་འདུག་ཨ། སོ་སོ་དཀའ་ངལ་མང་པོ་ཅིག་མྱངས། ཨ་ནི་འདི་གཞུག་ལ་གཞི་ནས་ཧ་གོ་ཡ་འདྲ་བོ་ཅིག་ཆགས་བྱས་བྱེད་དུས་ག་ལ་ད་ད་ལྟ་འདི་མྱོང་ཚོར་ཚང་མ་འདི་མ་ཅིག་སོ་སོ་གི་མྱངས་ཚར། ད་གོ་རྟོགས་མ་སོང་ནས་སོ་སོ་གི་ཧ་གོ་གོ་ནས་ད་ད་ལྟ་ཁྱེད་རང་སྤྱི་ཚོགས་ལ་ཕར་གོ་རྟོགས་སྤེལ་ཡས་སྒང་ལ་སླེབས་བྱེད་དུས་ག་ལ། དེ་འདྲའི་འདྲ་བོ་ཞིག་མཐོང་དུས་ད་ཁྱེད་རང་འདིའི་མྱོང་ཚོར་འདི་གིས་ཁྱེད་རང་རང་ཉིད་ཀྱི་ད་འདིའི་གནད་དོན་འདི་ག་ལ་ལྟ་སྟངས་ལ་ཡང་འགྱུར་བ་ག་འདྲའི་འདྲ་བོ་ཞིག་ཐེབས་སོང་། ད་འདི་དངོས་གནས་ཁོ་རང་ང་རང་འདྲ་བོ་ན་ད་ལོ་གསུམ་བཞི་སྔོན་ལ་འདི་བྱས་ཚར་ཤག་ར་བ། ཨ་ནི་ཟླ་བ་གསུམ་འདྲ་བོ་ད་ཞེ་པོ་ན་སོང་ར་བ། ཟླ་བ་གསུམ་བཞི་ད་ཨོཕ་སིག་ལས་ཀ་ཁོ་རང་འགྲོ་ཐུབ་མ་སོང་ར་བ། ཨ་ནི་ཡང་ཅིག་ལམ་སང་འགོ་བཙུགས་ནས་ལམ་སང་དྲག་གི་རེད་ལབ་ཡ་ཅིག་ཡོད་མ་རེད། ང་རང་འདྲ་བོ་ན་ཧོར་མོན་ཐེ་ར་པི་འགོ་བཙུགས་ད་ལོ་གཉིས་པ་འདྲ་བོ་ཡིན། ད་ལོ་གསུམ་པ་རང་ནི་ཡིན་ས་ཡོད། བྱས་ཙང་ལམ་སང་དྲག་ཡོད་མ་རེད། I still suffer from my symptoms ར། ད་དུང་ང་རང་དཀྱིལ་མ་དཀྱིལ་མ་ལ་ཅིག་སྐྱེས་པ་མ་སླེབས་དཀའ་ལས་འདྲ་བོ་དང་སྐྱེས་པ་སླེབས་ཚར་ནས་དཀའ་ལས་འདྲ་བོ་དང་ཅིག་ཡོང་གི་ཡོད་རེད་ར། ད་དུང་ང་སྐྱེས་པ་རྒྱག་གི་ཡོད་རེད། ང་མེ་ནོ་པོ་སི་སླེབས་ཡོད་མ་རེད་ར། ཨ་ནི་སོ་སོ་ངོས་ནས་སིམ་ཊམ་སི་ཊེ་རེག་བྱེད་ཡ་ད་ར། ཟླ་བ་ང་འདྲ་བོ་ན་སིམ་ཊམ་སི་གི་པེ་རི་མེ་ནོ་པོ་སི་གི་ཇར་ནལ་བྲིས་བྱས་ར། སོ་སོ་གི་སིམ་ཊམ་སི་ཊེ་རེག་དེ་ཚོ་བྲིས་ཀྱི་ཡོད། ལོ་གཅིག་དང་ཕྱེད་ཀ་ལྷག་ལོ་གཉིས་ངས་བྲིས་དེ་ཡིན་ར། ཨ་ནི་དེང་སང་ཏོག་ཙམ་བྲིས་ཡ་ཉུང་འདུག་ག་འདི་དྲག་ཡག་པོ་སོ་སོ་ཡག་པོ་དྲག་འདུག་བ་ལ་ཡང་ཏོག་ཙམ་ལས་རྩིས་བྱ་ཡ་བྱས་ར། འདི་ཚོ་བྲིས་ཡ་དཔེ་གལ་ཆེན་པོ་ཞིག་སོ་སོ་གཟུགས་པོ་གི་སོ་སོ་གཟུགས་པོ་ཧ་གོ་ཡ་ལ་དུས་ཚོད་ཞེ་པོ་འགོར་གྱི་འདུག་ར། བྱས་ཙང་སིམ་ཊམ་སི་བྲིས་ཡ་ད་འོ་ད་ཨ་ནི་སྦྱོང་བརྡར་བྱེད་ཡ་དངོས་གནས་ཁོ་རང་ཨ་ནི་སོ་སོ་ངོས་ནས་འཕྲོད་བསྟེན་ལ་དོ་སྣང་སྤྲད་ཡ། ནིའུ་ཊི་ཤན་ཁ་ལག་ཡག་པོ་ཟ་ཡ་ད་ཡོ་ག་དང་བྷི་རེཐ་ཝོརཀ་སོགས་ཧ་ཅང་གི་ཕན་ཐོགས་འདུག་ང་རང་འདྲ་བོ་ན་ཡོ་ག་དེ་རྩེ་མ་མྱོང་ར། ལོ་40 life begins at 40 དངོས་གནས་ཡིན་ས་རེད་ལ། ད་དེང་སང་ཡོ་ག་རྩེ་ཡ་འགོ་བཙུགས་ཡ་འདྲ་བོ་ད་སྔོན་མ་ནས་ར་བ། ཝོག་འགྲོ་ཡ་འདྲ་བོ་དང་ཅིག་ཨ་ནི་སོ་སོ་ལ་སེལཕ་ཀེར་དེ་དཔེ་གལ་ཆེན་པོ་རེད་ཤག་ སོ་སོ་ད་གཞན་གྱི་ཨ་ལ་ཅིག་སོ་སོ་ནང་མི་དང་ད་སྤུ་གུ་དང་ཅིག་ལ་ཅིག་སེལཕ་ཀེར་དེ་ཧ་ཅང་གལ་ཆེན་པོ་རེད་ཤག་འོ་ད་འདི་ང་བྱེད་ཀྱི་མེད། ད་ང་མང་དྲགས་སོང་འདི་བྱས། རོགས་པ་བྱེད་ཐུབ་ས་མ་རེད་ལབ་ཡ་འདྲ་བོ་དང་ང་འགྲོ་ཐུབ་ས་མ་རེད་ལབ་ཡ་འདྲ་བོ་དང་ང་འགྲོ་གི་མེད། ད་ང་ཚོ་རོགས་ཅིག་འཚེར་སྣང་ཅིག་ར་འོ་ཕ་གི་དེ་ག་རེ་བསམ་གྱི་ཡོད་ན་ཅིག་ཡོད་ར། བྱས་ཙང་འདི་ཐོག་ལ་ཅིག་སོ་སོ་ངོས་ནས་སེལཕ་ཀེར་བྱས་ཏེ་ཧ་ཅང་གལ་ཆེན་པོ་རེད་ཤག་ད་ཕྱི་རྒྱལ་ཁག་གི་ད་རྒྱ་གར་ཁག་དེ་མ་ལ་བོད་མི་ཚོ་དེང་སང་ངོས་ནས་ཅེན་ཇེས་མང་པོ་ཡོང་གི་ཡོད་རེད་བ། བྱས་ཙང་འདི་ཐོག་ལ་ངོས་ནས་འབད་བརྩོན་གནང་གལ་ཆེན་པོ་རེད་ཤག་ང་རང་འདྲ་བོ་འདི་ཐོག་ལ་ནེག་ལེག་བྱེད་ཡིན་རེད་བ། བྱས་ཙང་གཞན་ལ་ད་དེ་འདྲས་མ་བྱེད་པ་དང་ཅིག་འདི་ཐོག་ལ་ཅིག་དངོས་གནས་སོ་སོ་ངོས་ནས་གང་ཐུབ་ཐུབ་བྱས་ཏེ་གལ་ཆེན་པོ་རེད་ཤག་ལགས་འོང་། ལགས་སོ། ད་ཁྱེད་རང་གིས་སོ་སོའི་མྱོང་ཚོར་སྐོར་གསུངས་པའི་སྐབས་སུ་ཁྱེད་རང་དཔེ་ད་འདི་ག་ལབ་དགོས་རེད། ང་ཚོ་ད་ལྟ་བུད་མེད་ཀྱི་ཟླ་མཚན་ཆད་ཡས་ཀྱི་དུས་ཚོད་འདི་ཁོ་ཟླ་བ་གཅིག་གཉིས་ཀྱི་དཀའ་ངལ་མ་རེད། ལོ་མང་པོ་ཅིག་འདི་བརྒྱུད་རིམ་འདི་ནང་ལ་འགྲོ་དགོས་དུས་སྒང་ལ་ཁྱེད་རང་འདྲ་བོ་ཆ་བཞག་ན་ད་མང་པོ་ཅིག་མྱངས་པའི་བརྒྱུད་རིམ་ནང་ཟླ་བ་གསུམ་རིང་ག་ལས་ཀ་ལས་ད་འགྲོ་མ་ཐུབ་ཡས་དེ་འདྲའི་དཀའ་ངལ་དེ་འདྲ་འཕྲད་ཀྱི་འདུག་དེ་གའི་ཚང་མ་དཀྱིལ་མ་ལ་ཁྱེད་རང་གི་བཟའ་ཟླ་ཡོད་རེད་བ། ཁྱེད་རང་གི་སྐུ་ཟླ། ཁོ་རང་གིས་ཁྱེད་རང་ལ་ཡ་ད་ཅིག་རྒྱབ་སྐྱོར་འདྲ་བོ་ཅིག་རེད། ཕྱག་རོགས་རེད། ག་འདྲས་འདྲ་བོ་ཅིག་གནང་ཐུབ་སོང་། ཁོ་རང་གིས་ཡང་ཅིག་གཞན་པ་གང་མེད་ནས་བསམ་བློའི་ཐོག་ནས་རྒྱབ་སྐྱོར་དེ་ཡ་གལ་ཆེན་པོ་ཆགས་ཀྱི་འདུག་འདི་འདྲས་ག་ཚོད་འདྲ་བོ་ཅིག་ཡོང་སོང་། ཨ་ནི་སྤྱིར་བཏང་ནས་བུད་མེད་ཀྱི་འདི་དཀའ་ངལ་ནང་ལོགས་ལ་སྐྱེས་པ་ཕོ་དེ་ཚོ་གིས་རྒྱབ་སྐྱོར་ད་ག་འདྲས་འདྲ་བོ་ཅིག་གནང་ཐུབ་ཀྱི་རེད་དགོངས་ཀྱི་འདུག་ད་སྐྱེས་པ་ཚོ་གི་བཟའ་ཟླ་རོ། ད་བཟའ་ཟླ་དང་ད་སོ་སོ་ཁ་ཤས་ཆང་ས་རྒྱག་ཡོང་སྲིད་ཀྱི་རེད། ཁ་ཤས་ཆང་ས་རྒྱག་ཡོང་སྲིད་ཀྱི་མ་རེད། སོ་སོ་གི་ད་ནང་མི་སྤུན་སུ་ཡིན་ན་དངོས་གནས་འདི་ཐོག་ལ་ང་རང་འདྲ་བོ་ན་ང་རང་ཁྱོ་ག་གི་གང་སོ་སོ་ཁོ་རང་ངོས་ནས་ག་རེ་རོགས་པ་བྱེད་ཐུབ་ས་ཅིག་ཡོད་རེད་བ། ཡིན་ན་ཅིག་ད་བོད་པའི་གི་འདི་ཐོག་ལ་ཨེ་ཝེར་ནེས་མང་པོ་མེད་འདུག་ག་ལ། ཨ་ནི་ཡང་མཚམས་མཚམས་ཅིག་ཡོད་རེད་བ། ཅིག་སོ་སོ་ངོས་ནས་ག་ལབ་དགོས་རེད་ད། རྟགས་མཚན་དེ་ཚོ་དེ་མང་པོ་མང་པོ་དེ་ཅིག་ག་ལབ་དགོས་རེད་ད། མང་རུ་བཟོ་གི་ཡོད་འགྲོ། ཅིག་ཚོར་སྣང་འདྲ་བོ་མཚམས་མཚམས་སླེབས་ཀྱི་ཡོད་ས་རེད་རེད་བ། བྱས་ཙང་ཡིན་ན་ཁོ་རང་ངོས་ནས་གང་ཐུབ་ཐུབ་བྱེད་ཡོད་རེད་བ། ད་སོ་སོ་ཕྱི་རྒྱལ་ལུང་པ་ཡོད་འདུག་ག་ལ་ནང་མི་སྤུན་ཀྱག་དེ་འགྲམ་ལ་ཡོད་མ་རེད། བྱས་ཙང་ཨ་ནི་སོ་སོ་ང་རང་ཚོ་གསུམ་ཧ་རུ་བ་རུ་བྱས་རེད་ར། སོ་སོ་ད་སྤུ་གུ་ལོ་ཆུང་ཆུང་ལོ་10་ཡིན་འདུག་ག་ལ། ཨ་ནི་ཡང་ང་རང་གི་ངོས་ནས་གང་ཐུབ་ཐུབ་ཅིག་བྱེད་ཡོད་ར། འདི་ཐོག་ལ་ཁོ་རང་གིས་གང་ཐུབ་ཐུབ་རོགས་པ་བྱས་སོང་། ཡིན་ན་ཅིག་འདི་ཐོག་ལ་ཨེ་ཝེར་ནེས་འདུག་ཟེར་ན་ཨེ་ཝེར་ནེས་ཞེ་དྲག་མི་འདུག་ར། ཡོད་མ་རེད། སྐྱེ་དམན་ཚོ་ལ་ཡོད་མ་རེད། ཁྱོ་ག་ཚོ་ལ་ཡོང་བའི་ཁག་པོ་ཡོད་རེད། ངོ་དྲང་པོ་ལབ་ར། ཨ་ནི་སོ་སོ་གྲོགས་པོ་གྲོགས་མོ་ཡག་པོ་ཡོད་དཔེ་གལ་ཆེན་པོ་རེད་ཤག་ར། དངོས་གནས་ང་རང་ཅིག་ད་གཞན་ལ་ཕན་ཐོགས་སོ་སོ་རོགས་པ་བྱེད་དུས་སོ་སོ་ངོས་ནས་དཀའ་ངལ་འདུག་ག་ལ་རོགས་པ་ཁ་ཤས་ཤིག་དངོས་གནས་ཡག་པོ་ཡོད་ར། བྱས་ཙང་རོགས་པ་ཡག་པོ་ཡོད་དཔེ་གལ་ཆེན་པོ་རེད་ཤག་ཅིག་ཡོད་ར། ཚང་མ་གཅིག་གཅིག་ལ་ཁོ་རང་སོ་སོ་སྐྱེ་དམན་དང་ད་སྤུན་སུ་ཡིན་ན། སོ་སོ་གརལ་ཕྲེན་ཌི་ཡིན་ན་ག་རེ་ཡིན་ན་ཅིག་འདི་ཐོག་ལ་འགྲོ་དུས་ཨན་ཌར་སི་ཊེན་ཌི་བྱེད་ཡོད་ཅིག་ར། ཨོ་ད་མོ་པེ་རི་མེ་ནོ་པོ་སི་ན་རེད། མེ་ནོ་པོ་སི་སིམ་ཊམ་འགྲོ་གི་ཡོད་ས་རེད། ཨ་ནི་ཁྱོ་ག་ཡིན་དུས་ལ་ཁ་ཤས་འདོད་ཆགས་བྱེད་ཡ་ལ་དཀའ་ངལ་ཡོང་གི་རེད། ཅིག་ར་ཅིག་འདི་ཡོང་གི་མ་རེད། ཨན་ཌར་སི་ཊེན་ཌི་བྱེད་ཡོད་ཅིག་ར། ངས་འདི་དངོས་གནས་ཁོ་འདི་ཧ་ཅང་གལ་ཆེན་པོ་རེད་ཤག་སྐྱེ་དམན་ཁ་ཤས་ལ་ཡང་འདི་ཐོག་ལ་དཀའ་ངལ་ཞེ་པོ་ཅིག་ཡོང་གི་ཡོད་ས་རེད་ལགས་འོང་། ལགས་སོ། ལགས་སོ། ད་ད་ལྟ་ངེད་ཀྱིས་ཧ་གོ་ཡ་ལ་ཡ་ཁྱེད་རང་ཉེ་ཆར་ད་ལྟ་བོད་མིའི་སྒྲིག་འཛུགས་ཀྱི་བུད་མེད་ནུས་སྟོབས་ཚན་པ་དང་ལྷན་དུ་ད་ཕལ་ཆེར་དྲ་རྒྱའི་ཐོག་ནས་རེད། ད་ཁྱེད་རང་དབྱིན་ཡུལ་ཡོད་ཙང་བསྡད་ཡོང་གི་མེད་དུས་དྲ་རྒྱའི་ཐོག་ནས་གོ་རྟོགས་ཀྱི་ལས་རིམ་དེ་འདྲས་ཅིག་སྤེལ་བ་ཅིག་མཐོང་སོང་ར། ཨ་ནི་སྤྱིར་བཏང་ནས་ད་ད་ལྟ་བོད་མིའི་སྒྲིག་འཛུགས་ཀྱི་ངོས་ནས་གནང་ཐུབ་ཡ་འདྲ་བོ་ཅིག་དང་ང་རང་ཚོ་སྤྱི་ཚོགས་ངོས་ནས་གནང་ཐུབ་ཡ་འདྲ་བོ་ཅིག་ག་རེ་གཟིགས་ཀྱི་འདུག་ལགས། ཊི་བེ་ཊན་འདི་ཉིད་ལ་CTA Health ར་འཕྲོད་བསྟེན་ལས་ཁུངས་ལ་འབྲེལ་བ་བྱས་འདུག་ཟེར་ནས་ད་ཁོ་རང་ཚོ་འདི་པྲོ་ཇེཀ་དེ་ཊ་རའི་བྱེད་རེད་ར་ཡོང་ཡ་ལ། ཡིན་ན་ད་ལས་བྱེད་དང་ཅིག་ག་རེ་ཕྱོགས་ནས་ཡིན་ན་ཅིག་བྱུང་ཐུབ་ཡོད་མ་རེད། བྱས་ཙང་ཡང་ངེད་ཀྱིས་ཨོ་ད་བློ་ཕམ་ཞེ་པོ་བྱུང་སོང་། ད་ང་ག་འདྲ་འདྲ་བོ་ཅིག་སུ་ལ་རིཆ་ཨའུཊ་བྱེད་དགོས་འདུག་ང་རང་སེམས་ནང་ཨ་ནི་དྲན་སོང་ར། ཨ་ནི་ངེད་ཀྱིས་ད་ཚེ་སྐྱིད་ལགས་ངོ་ཤེས་ཀྱི་ཡོད་རེད་བ། ཚེ་སྐྱིད་ལགས་དང་ད་ངེད་ཀྱི་ལས་བྱེད་གཞན་པ་མིང་དྲན་པ་བརྗེད་སོང་དགོངས་དག་ཨ་ནི་ཚེ་སྐྱིད་ལགས་ངོ་ཤེས། ཚེ་སྐྱིད་ལགས་དང་ཁོང་ཚོ་འབྲེལ་བ་མ་གཏོགས་འབྲེལ་བ་བྱུང་འདུག་ག་ལ། ཨ་ནི་Tibetan Women Empowerment Trust ར་བུད་མེད་ནུས་སྟོབས་གོང་འཕེལ་ཚན་པ། ཁོ་རང་ཚོ་ལ་འབྲེལ་བ་བྱེད་འདུག་ག་ལ། ཁོ་རང་ཚོ་ངོས་ནས་ཡིན་དང་ཡིན་གསུང་གི་འདུག་ར། ཨ་ནི་དཔེ་མ་སྲིད་ཡག་པོ་རེད་ཤག་ཡིན་དང་ཡིན་གསུངས་སོང་ར། འདུག་ཟེར་ནས་ང་ཚོ་Indian Menopause Society contact བྱས་ནས་ད་པྲོ་ཇེཀ་ལས་གཞི་Menopause Awareness Project led by Tibetan Women Empowerment Desk ར། CTA ནི་under ར། ཁོ་རང་ཚོ་ངོས་ནས་ལས་གཞི་བྱེད་ཀྱི་ཡོད་རེད། ཨ་ནི་ང་རང་ངོས་ནས་ག་བ་བྱེད་ཐུབ་ས་རེད། ད་ང་རང་འདི་ལ་དཀྱིལ་མ་ལ་ཅིག་ཡར་མར་ཀོ་ནེག་བྱེད་ཡ་ད་ཅིག་ཡོད་ར། འོ་དེ་བྱེད་ཀྱི་ཡོད་ར། བྱས་ཙང་ ང་ཚོ་ད་ལྟ་recently webinar ཅིག་བྱས་གནང་རེད། དེ་ནང་ལ་སྐྱེ་དམན་མང་པོ་ཞིག་སླེབས་སོང་ལོ། སྐྱེ་དམན་50་ལྷག་ཕེབས་སོང་ར། ཡག་པོ་རེད། ཡིན་ན་ཉུང་ཉུང་ཞིག་རེད་ར། ཨང་གྲངས་ང་ཚོ་བུད་མེད་མང་པོ་ཞིག་ཡོད་རེད། ད་དུང་webinar་དང་དེ་ཚོ་མང་པོ་བྱས། དཔེ་མ་སྲིད་འཕྲོད་བསྟེན་ལས་ཁུངས་ནས་ཅིག་རྒྱབ་སྐྱོར་དང་རོགས་རམ་བྱས་ཧ་ཅང་གལ་ཆེན་པོ་རེད་ཤག་གཞིས་ཆགས་ཁག་ལ་especially་ར། ད་city་ཁག་དེ་ངས་ཚོ་ད་མཐུན་རྐྱེན་འདྲ་བོ་ཅིག་ཡོད་ཡག་པོ། ད་བྱས་ཙང་ཅིག་ད་དེང་སང་ད་གཞིས་ཆགས་ཁག་དེ་མ་ལ་མཐུན་རྐྱེན་ཡག་པོ་ཞིག་ཡོད་རེད་ར། བྱས་ཙང་འདི་ཐོག་ལ་ཅིག་སྦྱོང་བརྡར་མང་པོ་བྱས། Tibetan Women Empowered Desk་ལ་བོད་པའི་CTA་དང་CTA Health་ནས་ག་འདྲའི་རོགས་པ་བྱེད་ཐུབ་ས་རེད་ཅེས་ར། ཨ་ནི་information leaflet་ད་ང་ཚོ་project་དེ་ཚོ་འདི་བཞིན་information leaflet་ད་ལྟ་International Menopause Society་ངོས་ནས་ཁོ་རང་ཚོ་ངོས་ནས་information leaflet་ཚོ་བོད་སྐད་ནས་print out་menopause་ཁག་འདི་ང་ཚོ་འབད་བརྩོན་གནང་གི་ཡོད་རེད་ད་ལྟ་ར། བྱས་ཙང་འདི་བྱས། ཨ་ནི་ད་awareness raise་མང་པོ་བྱས་དང་། ད་ལྟ་Indian Menopause Society་གི་President Doctor Anita Shah། མོ་རང་ཉེ་ཆར་ད་ལྟ་webinar་གི་main speaker་རེད། ཧ་ཅང་གི་དངོས་གནས་ཁོ་རང་འདི་ཐོག་ལ་རོགས་པ་གནང་གི་ཡིན་གསུང་གི་འདུག་ར། དེ་ཡིན་ནའི་webinar་ཞུ་བའི་སྐབས་སུ་ང་རང་ཚོ་བུད་མེད་ལོ་རྒན་པ་མང་ཆེ་ཅིག་ད་phone་ད་ང་ཚོ་ག་རེ་ཁ་པར་འདྲ་བོ་ཡིན་ན་བེད་སྤྱོད་བཏང་ཤེས་སུ་མ་ཤེས། འདི་ནང་ལོགས་ནས་ད་དྲ་རྒྱའི་ཐོག་ནས་མང་པོ་ཅིག་འདི་འཛུལ་ཡས་ད་འདི་འདྲ་མ་ཤེས་པའི་སྐབས་སུ་ཁོ་ས་གནས་རང་ལ་མར་ཕྱིན་ནས་གཞིས་ཆགས་ཁག་ལ་མར་འགྲོ་ནས་ཡང་ཅིག་གོ་རྟོགས་དེ་འདྲ་སྤེལ་ཐུབ་པ་ཡིན་ན་འདི་ཕན་ཐོགས་ཡོང་བ་འདྲ་བོ་ཅིག་འདུག་ཨ་ལ། ལགས་འོང་། ད་ག་རང་ཨ་ནི་བྱས་ཙང་གཞིས་ཆགས་ཁག་འདི་མ་ལ་ཁོ་རང་ཚོ་གི་ད་གཞིས་ཆགས་ཁག་ག་པར་ཐོན་ན་ཁོ་རང་ཚོ་གི་camp་དེ་འདྲའི་organize་བྱེད་གནང་ཐུབ་ཀྱི་རེད། ད་འདི་ལ་ཡང་ད་ཡར་མར་travel expense་འདི་འདྲ་ག་འདྲ་འདྲ་བོ་ཅིག་བྱེད་ཀྱི་ཡོད་ན་འདི་ཁོ་རང་ཚོ་མཉམ་དུ་ལ་འབྲེལ་བ་བྱས་ནས་སྐད་ཆ་བཤད་ནས་ཡོང་གི་རེད་བ། འདི་ཅིག་ང་ཚོ་འཆར་གཞི་ཅིག་ཡོད་རེད་བ། ལགས་སོ། ལགས་སོ། ད་ང་ཚོ་ད་ལྟ་ཁྱེད་རང་འདྲ་བོ་བྱས་ན་སྨན་ཞབས་པ་ཅིག་ཆགས་ཀྱི་ཡོད་རེད་བ། ད་ང་རང་ཚོ་གི་བཙན་བྱོལ་བོད་མིའི་སྤྱི་ཚོགས་ནང་ལོགས་ལ་གི་ད་ས་ཆ་ཚང་མ་ལ་ད་སྨན་ཞབས་པ་ཡོད་པ་རེད་བ། སྨན་ཞབས་པ་ཡོད་པ་ཡིན་དུས་ཡང་ཁོ་རང་ཚོ་ལ་སྤྱིར་བཏང་ནས་གནད་དོན་འདི་གའི་ཐོག་ལ་གོ་རྟོགས་ཀྱི་ཆ་ནས་རེད། ཡང་ཐབས་ལམ་གྱི་ཕྱོགས་ནས་ད་མཁྱེན་རྒྱ་ཡག་ག་ཡོད་དུས་ག་ལ་ཁོ་རང་ཚོས་ཀྱི་ད་འདི་འདྲའི་གི་གནས་སྟངས་ནང་ལོགས་ལ་ཅིག་ཆ་ཤས་འདྲ་བོ་ཅིག་རེད། ག་འདྲ་འདྲ་བོ་ཞིག་ལེན་ཐུབ་ཀྱི་རེད་དགོངས་ཀྱི་འདུག་འདི་ཐོག་ལ་སྦྱོང་བརྡར་བྱེད་གལ་ཆེན་པོ་རེད་ར། ཁོ་རང་ཚོ་ངོས་ནས་ཅིག་ཁོ་རང་ཚོ་ངོས་ནས་སྦྱོང་བརྡར། འཕྲོད་བསྟེན་ལས་ཁུངས་ཐོག་ནས་སྦྱོང་བརྡར་དེ་དག་འདི་International Menopause Society་གི་Impart Module on Menopause། འདི་free access to CTA Health་ལ་གནང་གི་ཡིན། འདི་སྔོན་ལ་གནང་ཡོད་རེད་ར། ད་འདི་ལ་འདི་ཅིག་ཨིན་ཇི་སྒང་ལ་ཡིན་འདུག་ག་ལ་ཡང་ང་རང་ཚོ་གཞིས་ཆགས་སྨན་ཁང་ལ་ལས་བྱེད་ཁ་ཤས་ཡང་nurse་དང་nurse་གི་assistant། assistant་འདི་དཀའ་ངལ་ཡོད་འདུག་ག་ལ། ཨ་ནི་ཅིག་སྔོན་ལ་nurse་དང་doctor་འདི་ཐོག་ལ་module་འདི་complete་བྱས་ཧ་ཅང་གལ་ཆེན་པོ་རེད་ར། དངོས་གནས་module་འདི་complete་བྱས་ཏེ་free of charge་རེད། ཨ་ནི་ཅིག་ཡོད་ར། ཨ་ནི་ད་ལྟ་CTA Women Empowerment Desk་འདི་ཐོག་ལ་ཕར་འདི་connect་བྱེད་གནང་ནས་ཨ་ནི་ཅིག་Doctor Anita Shah་དང་Indian Menopause Society་ངོས་ནས་ཁོ་རང་ཚོ་རོགས་པ་ག་རེ་འདྲ་གནང་ཐུབ་ས་རེད། ཁོ་རང་ཚོ་གི་Indian Menopause Society་གི་members་ཨེམ་ཆི་menopause་ཁ་ལ་མཁས་པ་ལུང་པ་རྒྱ་གར་ལུང་པ་འདྲ་མིན་ལ་འདུག་ར། Bangalore་དང་Delhi་དང་ཚང་མ་ལ་ཁྱེད་རང་ཚོ་Indian Menopause Society་གི་website་གཟིགས་གནང་ན་ཚང་མ་list་ཨེམ་ཆི་ག་བ་ག་བ་ལ་རྒྱ་གར་ལུང་པ་ག་བ་ག་བ་ལ་ཡོད་མེད། ཨ་ནི་ཁོ་རང་ཚོ་Doctor Anita Shah་གིས་ཁོ་རང་གིས་connect་གནང་ནས་ཨ་ནི་ཁོ་རང་རང་གིས་འདི་ཐོག་ལ་ཡང་ཅིག་ཕར་ལ་reach out་བྱེད་ཡ་དང་organize་བྱེད་འདི་ལ་དངོས་གནས་རོགས་པ་ཞིག་གནང་ཐུབ་ཀྱི་རེད་བསམ་གྱི་འདུག་བྱས་ཙང་awareness་མང་པོ་གཞིས་ཆགས་ཁག་ལ་འདི་ཁོ་ལ་awareness་མང་པོ་ཅིག་raise་བྱེད་ཡ་གལ་ཆེན་པོ་རེད། གཞིས་ཆགས་ཁག་འདི་མ་ལ་ཅིག་ག་རེ་ཟེར་དགོས་རེད། Menopause, International Menopause Day་འདི་18th November་དང་18th October་ལ་ད་ལན་བྱེད་གནང་རེད་ར། བྱས་ཙང་Indian Menopause, World Menopause Day celebrate་བྱེད་འདྲ་བོ་དང་འདི་celebrate་བྱེད་དུས་ག་ལ་information leaflet་དང་བོད་པའི་སྒང་ལ་བྲིས་རྒྱུ་ཨ་ནི་ཨ་ནེ་དགོན་པ་ཚོ་དང་ད་གཞིས་ཆགས་ཁག་དང་དེ་ནི་མ་ལ་བཀྲམ་ཡ་དང་ཨ་ནི་ཅིག་ཡོད་ར། Health talk་གནང་ཡ་དང་དེ་ཚོ་དཔེ་གལ་ཆེན་པོ་རེད་ཤག་ལགས་འོང་། ལགས་སོ། ལགས་སོ། བསམ་གཏན་ཆོས་སྒྲོན་ལགས། ཨ་ནི་ད་ད་རེས་དུས་ཚོད་ཀྱི་ཆ་ནས་ང་ལས་རིམ་འདི་ད་ག་རང་མཚམས་བཞག་དགོས་འཁེལ་གྱི་འདུག་ཨ་ནི་བསམ་གཏན་ཆོས་སྒྲོན་ལགས་ནས་ད་དུས་ཚོད་བཏོན་ནས་ད་ཞོགས་ཀས་སྔ་པོ་ཞེ་པོ་ཅིག་ཆགས་ཀྱི་ཡོད་ས་རེད། དུས་ཚོད་བཏོན་ནས་ང་ཚོའི་ལས་རིམ་ནང་མཉམ་ཞུགས་གནང་བ་ལ་ཐུགས་རྗེ་གནང་ཞུ་གི་ཡིན། ལགས་སོ། ཐུགས་རྗེ་གནང་། བཀྲ་ཤིས་བདེ་ལེགས་ལགས། ཨ་ནི་ད་ལན་གྱི་ ཨེ་ཝེར་ནེ་སི་གི་ད་ཨིན་ཊར་བིའུ་མེ་ནོ་པོ་སི་སྒང་ལ་རེད་བ། མི་མང་པོ་ཞིག་ལ་ཁེ་ཕན་ཡོད་པའི་གི་རེ་བ་ཡོད། བྱས་ཙང་ང་རང་ཡང་མེ་ནོ་པོ་སི་སྒང་ལ་མཁས་པ་གང་ཡང་མེད། སོ་སོ་མ་ཤེས་པ་བཞིན་སོ་སོ་འདི་ཐོག་ལ་ཇར་ནི་ཅིག་འགྲོ་གི་ཡོད་ཙང་སོ་སོ་ངོས་ནས་ཚོར་བ་ཅིག་བྱུང་རྒྱུ་དེ་གཞན་ལ་ག་འདྲས་ཅིག་ཕན་གྱི་རེད། གོ་ཐབས་ག་འདྲས་ཅིག་སྤྲད་ཐུབ་ཀྱི་རེད། སེམས་ནས་ད་འདུག་བྱས་ནས་ད་བློ་ཁོག་བྱས་ནས་དེ་ཨིན་ཊར་བིའུ་ཅིག་འདི་ཅིག་འདི་ལས་ཡིན་རེད་བ། བྱས་ཙང་རྣམ་པ་ཚོ་ཚང་མ་གང་མང་མང་གཟིགས་རོགས་གནང་ཞུ་ཡ་ཡིན། ལགས་སོ། ཐུགས་རྗེ་གནང་། ལགས་སོ།